ལྷན་རྒྱས་ཞོགས་པ་བདེ་ལེགས། ད་ཁ་སང་ནས་དེ་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་སྐོར་ནས་གང་ཐུབ་ཅི་ཐུབ་འདྲ་མང་ཞུ་ཡ་འགོ་བཙུགས་ཡོད་རེད། དེ་ནས་ཁ་སང་ད་ཉི་མ་ལྟ་བུ་དྭགས་པོ་ལྷ་རྗེ་གི་རྣམ་ཐར་གནས་བསྡུས་གནས་བསྡུས་འོ་ད་དེ་འདྲ་ཅིག་ཞུ་རེད་མ་གཏོགས་ད་ཞིབ་རྒྱས་འདྲ་པོ་ཅིག་རྩ་བ་ནས་ཞུ་ཐུབ་ཡ་ཡོད་མ་རེད་བ། འོ་དེ་ནས་དེ་འདྲ་ཅིག་རེད། ད་དེ་རིང་དེ་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་ཟླ་བ་ལྟ་བུ་རྗེ་བཙུན་རས་ཆུང་པ་རྡོ་རྗེ་གྲགས། གསང་བདག་རྡོ་རྗེ་འཛིན་པ་རས་ཆུང་རྡོ་རྗེ་གྲགས། ཁོང་གི་རྣམ་ཐར་གནས་བསྡུས་ཅིག་ད་དེ་ནས་མ་ས་བཅད་མ་གཏོང་ཙམ་ཅིག་ཞུ་ཡ་ཡིན། དེ་མ་གཏོགས་ཁོང་གི་རྣམ་ཐར་ཡང་ཞིབ་ཆ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ད་མཁས་པ་རྣམ་པས་མཁྱེན་མཁྱེན་པ་ཞིག་རེད། དེ་ནས་མང་ཆེ་དགོངས་ཀྱི་རེད། དེ་ད་ངས་འདི་ནས་མ་ཞིག་ས་བཅད་མ་གཏོང་ཙམ་འོ་ད་དེ་འདྲའི་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་དེ་ཁོང་གི་མཚན་ལ་རྡོ་རྗེ་གྲགས་པ་ཟེར་ཡ་འདྲ་པོ་རྡོ་གྲགས་ཟེར་ཡ་འདྲ་པོ་ད་དེ་འདྲ་ཡོང་གི་ཡོད་རེད། ད་དེ་རྡོ་གྲགས་ཟེར་དུས་མ་གནས་ཚུལ་འདྲ་ཞིག་རེད་བ། འོ་ད་དེ་འདྲ་ཅིག་རེད། ཁོང་གི་མཚན་གྱི་རྣམ་གྲངས་གཞན་ལ་དེ་ནི་གཉན་ཆུང་རས་པ་ཟེར་ཏེ་ཡོང་གི་ཡོད་རེད། དེའི་རྒྱུ་མཚན་དེ་ཁོང་གི་གདུང་རུས་དེ་གཉན་རེད་བ། འོ་གཉན་དང་འབྲེལ་བ་ཡོད་དུས་དེ་ནི་གཉན་ཆུང་རས་པ། རྗེ་བཙུན་གྱི་དང་བསྟུན་ནས་དེ་ནི་རས་ཆུང་པ་ཟེར། རས་པ་ཆེ་ཆུང་གཉིས་ཀྱི་རས་ཆུང་། དེ་ནི་སྐུ་ཚེ་སྨད་ལ་ལོ་རོ་ལ་བཞུགས་པ་རེད་བ། འོ་ཡ་ལྷོ་ཁ། གཉན་ལོ་བྱ་གསུམ་གྱི་ནང་གི་ལོ་རོ་ལ་བཞུགས་སོང་དུས་དེ་ནི་ལོ་རོ་རས་ཆུང་ཟེར། ལོ་རོ་བ་ཟེར། ལོ་རོ་བ་ཟེར། འོ་ད་དེ་འདྲས་ཀྱི་ཡང་ལུང་དྲངས་ཡོང་གི་ཡོད་རེད། ཕྱིས་སུ་ཡང་ལོ་རོ་ལ་རས་ཆུང་ཟེར་གཅིག་བྱུང་བ་རེད། ཁོ་གཉིས་ནམ་ཡང་དཔེ་ཐ་དད་འདྲ་བོ་རེད་འདུག་འོ་ད་མཚན་གྱི་རྣམ་གྲངས་འདྲ་བོ་ཡིན་ན་འགའ་ཤས་འདྲ་བོ་ཞིག་ཡོང་བསྡད་པ་དེ་འདྲས་ཅིག་རེད་ཤག་ད་དེ་ཚོ་མཐོང་བའི་ཐོག་ནས་ཤེས་དགོས་པ་ཅིག་རེད་བ། འོ་དེ་འདྲས་ཅིག་རེད། ད་འཁྲུངས་ཡུལ་དེ་མང་ཡུལ། མང་ཡུལ་ནང་གསེས་ཀྱི་གུང་ཐང་། གུང་ཐང་གི་ཁྱུང་ཚང་དཀར་མོ་དེ་ཕྱིས་སུ་རྫོང་དགའ་ཞུ་རེད་བ། འོ་ད་དེའི་གི་ཤར་ངོས་ར་ལ་གི་ཁུལ། ད་དེའི་ནང་ལོགས་ལ་ཁ་ཤས་ནང་ལོགས་ལ་པད་དཀར་འཕྲང་ར་ཟེར། འོ་ད་དེར་འཁྲུངས་ཡུལ་དེ་ད་དེང་སང་བྱས་ན་སྐྱ་རོང་རྫོང་རེད་བ། རྫོང་དགའ་གྲོང་རྡལ་གྱི་ཁོངས་གཏོགས་རང་ཆགས་བསྡད་ཡོད་རེད། ཡབ་དེ་གཉན་དར་མ་གྲགས་ཞུ་གི་འདུག་ཡུམ་ནས་ར་མོ་གཙུག་ཏོར་སྒྲོན། ཡུམ་གྱི་མཚན་ཏོག་ཙམ་མ་འདྲ་ཡོང་གི་འདུག་ད་དེ་འཁྲུངས་ལོ་དེ་ཁ་ཤས་འདྲ་ཡོད་རེད་དེ། ད་ལོ་ཚིགས་འདྲ་བོ་ཡར་མར་བསྡུར་ཡོང་དུས་དེ་ཤིང་སྟག་ལོ་ཆགས་ཀྱི་འདུག་སྤྱི་ལོ་བྱས་ན་1874་ལོ་ལ་འཁྲུངས་པ། ད་མཚན་དེ་རྡོ་རྗེ་གྲགས་པ་དེ་འདྲ་རེད་འདུག་དེ་ནས་དགུང་ལོ་7་བཞེས་པའི་སྐབས་ལ་དེ་ཡབ་སྐུ་གཤེགས་སོང་རེད། དེ་ནས་ཡུམ་དང་ཨ་ཁུ་མཉམ་དུ་བསྡད་བྱས་ཏེ་ཨ་ཁུ་དེ་ཁོང་སྡང་པོ་ཞེ་པོ་ཅིག་བྱས། ད་ཁོང་དེ་ང་ཚོའི་ཆོས་འདྲ་བོ་དེ་ཚང་མ་ལ་ངེས་འབྱུང་དེ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་བ། ཚང་མ་ལ་ད་རྣམ་ཐར་འདི་ན་གསལ་བཤད་ཞུས་ཡོད་མ་རེད། རྗེ་བཙུན་རིན་པོ་ཆེ་ཡིན་ན་རེད། དྭགས་པོ་རིན་པོ་ཆེ་ཡིན་ན་ཚང་མ་དེ་དང་པོ་ངེས་འབྱུང་ཆོས་ཀྱི་མགོ་ཡིན་པས་ཟེར་ཏེ། ད་ངེས་འབྱུང་དེ་མེད་ཙང་ན་དེ་ནི་ཆོས་དེ་མཐར་ཕྱིན་པ་ཅིག་དང་སྤུས་ཚད་ཡོད་པ་ཅིག་མ་ཡོང་རེད། དེ་འདི་སྟོན་པ་བཀའ་དྲིན་ཅན་གྱི་རྣམ་ཐར་ནས་བཤད་ནས་དེ་ངེས་འབྱུང་གི་རྨང་གཞི་འོ་དེ་བཞག་ནས་གསུངས་འགྲོ་དུས་ཁོང་རྣམ་པ་ཡང་ངེས་འབྱུང་འདྲ་བོ་དེ་ཡོང་དགོས་ཡ་དེ་དཀའ་ངལ་མང་པོ་ཞིག་འཕྲད་ནས། དེ་ནས་ཞེ་དྲག་ཞིག་བརྒྱབ་ནས་ཞེན་པ་ལོག་ནས་ཟེར་ཏེ་འཁོར་བ་ལས་ཞེན་པ་ལོག་པ་ཟེར་བ་ད་དེ་ཁོང་ཡིན་ན་དེ་རྐྱེན་འདྲ་བོ་དེ་དེ་འདྲས་བྱས་ནས་ཨ་ཁུ་དེ་སྡང་པོ་ཞེ་པོ་ཅིག་བྱས་ནས། དེ་ནས་ཡི་གེ་དེ་འདྲས་བསླབ། ཡི་གེ་མགྱོགས་པོ་འདྲ་བོ་མཁྱེན། དེ་ནས་ཆོས་འདྲ་ཀློག་ལ་དེ་འདྲ་ཕེབས། ཆོས་ཀློག་ཡ་ལ་གོམས་གཤིས་ཆེན་པོ་ཡོད་ས་རེད། ད་དེ་དུས་དེ་ནས་དེ་ཆོས་ཀྱི་ཡོན་དེ་མ་ད་ཁུ་བ་གཉིས་ཀྱི་རིགས་ཚོགས་ཐེངས་འདྲ་བོ་ཡང་ཡོང་བསྡད་པ་ནོ། ད་དེ་འདྲ་དེ་ནས་སྐབས་རེ་སྐབས་རེ་དེ་ཡང་ལུང་པའི་ཟོག་རྫི་དེ་འདྲ་ཕེབས་ཤག་བོང་བུ་དེ་འདྲ་འཚོ་བར་ཕེབས་ཤག་དེ་ནས་ད་རྗེ་བཙུན་རིན་པོ་ཆེ་མཇལ་ཡ་དེ་ཁ་ཤས་དགུང་ལོ་10་ཙམ་ཡོད་རེད། ཁ་ཤས་ནི་11་ཙམ་ཡོད་རེད། 12་ད་13་བར་དུ་བ་རེད་འདུག་འོ་དེ་འདྲ་ཅིག་སྐབས་རེད་འདུག་དེ་ནས་ར་ལས་ཀྱི་ཡ་ཟ་འོག་ཕུག་གི་རྒྱུད་ལ་བོང་བུ་འཚོ་བར་འགྲོ་དུས་རྗེ་བཙུན་རིན་པོ་ཆེ་དེ་ན་བཞུགས་བསྡད་པ་དང་སྐབས་དེ་མཇལ་ནས་རྗེ་བཙུན་རིན་པོ་ཆེ་མགུར་དེ་འདྲ་གསུངས་ཤིང་མགུར་དེ་ཚོ་ཐོས་ཡོང་དུས་ཐུན་མོང་མ་ཡིན་པའི་གི་དད་པ་སྐྱེས་ནས་རང་བྱུང་གི་སྒོམ་སྐྱེས་པ་རེད་གསུངས་པ་རེད། ད་དེ་ང་ཚོ་སྒོམ་ཟེར་དུས་གཅིག་བྱེད་དུས་དཔེ་རྙོག་དྲ་ཆེན་པོ་ཚད་མཐོན་པོ་ཞེ་པོ་ཅིག་རེད། ད་གཞུང་ལུགས་ཆེན་པོ་ཅིག་གི་ནང་ལ་ལྟ་ཡོད་ན་དཔེ་སྒོམ་བཞག་ལུགས་བཞག་སྟངས་ཁོ་རང་དེ་ལྷག་ཞི་གནས་ལྷག་མཐོང་གྲུབ་གྲུབ་གྲུབ་ཚུལ་ཁོ་རང་བལྟས་ན་མགོ་ཉོག་ཐག་ཆོད་ཅིག་སློབ་སྦྱོང་བྱས་ཡོད་རེད་བ། ཡང་ཅིག་ཕྱོགས་གཞན་ཞིག་ལ་བསམ་བློ་བཏང་ན་དེ་ཡང་ཅིག་སེམས་ཀྱི་གནས་པ་རང་གི་ཐོག་ནས་བསམ་བློ་བཏང་ཡོང་ན། འོ་གནས་པ་རང་མཚུངས་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། དེ་དུས་རང་བྱུང་གི་སྒོམ་གྱིས་ཟེར་བ་དེ་འདྲ་ཁོང་ཡིན་ན་རྗེ་བཙུན་གྱི་མགུར་དེ་ཚོ་ཅིག་གསན་བསྡད་པའི་སྐབས་སུ་རང་བཞིན་གྱི་གནས་པ་རང་མཚུངས་འདྲ་བོ་བྱུང་ནས་གོ། འོ་དེ་དེ་འདྲ་བྱུང་ནས་གོ་ཅིག་མ་ཡེངས་པ་རྩེ་གཅིག་འདྲ་བོ་གནས་སོང་རེད། དེ་ཅིག་ཁྲིམས་ལུགས་རན་པོ་ཅིག་གི་ཐོག་ནས་གནས་དེ་འདྲ་བྱུང་སོང་རེད། ད་དེ་འདྲ་ཅིག་གནད་འགག་ཤེས་སོང་ན་ང་ཚོ་མགྱོགས་པོ་མགྱོགས་པོ་གནས་ལུགས་འདྲ་བོ་རྟོགས་རྒྱུ་ཡོང་གི། མགྱོགས་པོ་ཡང་གྲོལ་རྒྱུ་ཡོད་དེ་འགའ་དེ་རེད། གྲུབ་པ་ཐོབ་སོང་ཟེར། ད་དེ་གནད་འགག་དེ་མ་ཤེས་དུས་དེ་ནས་བྱིང་བ་སྦྱངས་ནས་ཞི་གནས་བསྒྲུབས་ནས་ལྷག་མཐོང་བསྒྲུབས་ནས་ཟེར་དུས་རྦད་དེ་རྙོག་དྲ་མང་པོ་ཞིག་སོང་ཤག་རེད་བ། འོ་མཚན་ཉིད་ཐེག་པའི་ནང་ལོགས་ལ་རྦད་སྒྲུབ་ཚུལ་མང་ཐག་ཆོད་ཡོང་གི་འདུག་ཡ། དེ་ད་དེ་འདྲའི་ཞིག་ཐོག་ནས་ཡོང་སོང་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་ཞལ་མཇལ་ཁོང་རྣམ་གཉིས་དགའ་མོ་ཞིག་ཐུན་མོང་མ་ཡིན་པའི་དད་པ་འདྲ་བོ་སྐྱེས། དེ་ནས་རྗེ་བཙུན་སྐུ་མདུན་ཡང་ཡང་དུ་ཕེབས། དེ་ནས་སྐབས་རེ་དེ་ཅིག་ཀློག་གི་གནང་བཞག་པའི་ཡོན་དེ་ཚོ་རྗེ་བཙུན་ལ་ཕུལ། ད་དེ་འདྲ་ཕུལ་བཞག་དུས་དེ་ནས་ཨ་མ་དང་ཨ་ཁུ་གིས་སྡང་པོ་བྱས་ཏེ་ཁྱོད་དེ་ནང་ལ་འཛུལ་མ་སྐྱེལ་བ་བྱས་ཏེ་དེ་ནང་ཡར་སྐྱེལ་བཞག་དེ་འདྲ་གི་བཀའ་བཀྱོན་མང་པོ་གནང་ཡོད་ས་རེད་བ། དེ་ནས་སྐབས་རེ་ཡང་ཕ་མ་གིས་སྡང་པོ་འདྲ་བོ་ཞིག་ད་ཁྱོད་དེ་ནང་ཡར་རྒྱུགས་སོང་། འགྲོ་ས་ཡོད་ན་སོང་སོང་ནས་དེ་འདྲ་ཡང་ཕྱིར་འབུད་འདྲ་བོ་བཏང་ཡོང་ཡོད་རེད་འདུག་དེ་དུས་དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་མདུན་ཕེབས། དེ་ནས་རྗེ་བཙུན་ལྷན་དུ་དེ་ནས་དཔེ་ཁུག་ཤོག་ཕེབས་སོང་རེད། བྲོས་པས་སོང་རེད། དེ་ནས་ལག་གི་རེད། དེ་ཚོ་ཚང་མ་ལ་རྗེ་བཙུན་གྱིས་དེ་ནས་སྒལ་པ་འདྲ་བོ་ཁུར་བའི་ཡས་སུ་ཡོད་རེད། ད་ཕྲག་པར་ཁྲིད་བྱས་རྗེ་བཙུན་སྟོབས་ཆེན་པོ་འདྲ་ཡོད་རེད། དེ་ནས་དཔེ་ཁུག་གི་རྫོང་དྲུག་ཡོད་རེད་བ། དེ་ཚོ་ལ་རྗེ་བཙུན་ཁོང་རྣམ་གཉིས་བཞུགས་ནས་དེ་ན་རི་ཁྲོད་བསྟེན་བཞུགས་བསྡད་པའི་སྐབས་ལ་དེ་ནས་ཡང་ཨ་མ་དང་ཨ་ཁུ་གཉིས་ཀྱིས་ཚུར་བསྒུགས་ནས། ད་དེ་ནས་ཞིང་ཁ་བརྐོ་བཅུག་ནས་ས་བརྐོ་ནས་ས་གཉན་དེ་འདྲ་བརྐོ་སོང་དུས། དེ་ནས་ཁོང་ལ་དེ་ནས་སྲ་ཐག་གི་ནད་ཟེར་བ་རེད། ད་སྙུན་མཛེ་ཟེར་ཡ་ན་ཚ་ཅིག་ཡོད་རེད་པ། འོ་ཆུ་སེར་ནག་པོ་ན་ཚ་དེ་ཟེར་ནས་དེ་ནས་རྗེ་བཙུན་ལ་ཞུས། རྗེ་བཙུན་གྱིས་སྔགས་འདྲ་བསླབས་པ་རེད། དེ་ཙམ་གྱིས་ཕན་མེད་པ་རེད་རེད་དོ། ད་དེ་ནས་ཁོ་ཚོས་ད་ཁྱེད་རང་ད་དེ་ཕར་སོང་ཤོག་གསུངས་ནས་ཡང་རྗེ་བཙུན་སྐུ་མདུན་དུ་བ་ཚུར་བཏང་། ད་སྐབས་དེ་དུས་ལ་དེ་ནས་རྣལ་འབྱོར་བ་དེ་འདྲ་ཅིག་གིས་སྔགས་རྒྱ་ནག་རིལ་བུ་མཛད་པ་འདྲ་བ་དེ་འདྲ་བསོད་སྙོམས་སློང་ཡོང་བ་དེ་མཐོང་ནས། ད་དེ་ན་རྣལ་འབྱོར་བ་གཅིག་གིས་མཛོ་དགེ་ཟེར་བྲིས་ཡོད་རེད་པ། ཡི་གེ་ནང་མཛོ་དགེ། མཛོ་དགེ་དེ་ཡོངས་དགེ་རེད་དོ། ཡོངས་དགེ་སྒྲ་འགྱུར་སོང་རེད་པ། ཡོངས་དགེ་ཟེར་ན་རྣལ་འབྱོར་བ་རེད་པ། དེང་སང་ཡོ་ག་འོ་དེ་དེ་རེད་ཤག་མཛོ་དགེ་ཟེར་ཡ་དེ་ང་ཚོའི་བལ་པོ་སྐད་འདྲ་བོ་ཆགས་སོང་། ལེགས་སྦྱར་སྐད་ལ་དེ་ཡོངས་དགེ་འདྲ་བོ་ཞིག་རེད་འདུག་འོ་དེ་རེད། ད་དེ་གཅིག་དེ་སྙིང་རྗེ་སྐྱེས་ཤག་འོ་ད་འདི་ན་ཚ་འདི་རེད་ཤག་ད་ངས་བླ་མ་ལ་ཕར་སྤྲད་ཤོག་ང་མ་རྒྱ་གར་ནང་རིལ་བུ་བཙལ་ག་འགྲོ་གི་མེད་གསུངས་ཏེ་ཁོང་གིས་ཕར་ཁྲིད་སོང་རེད་པ། ད་དེ་འདྲའི་ཞིག་པའི་སྐུ་ལུས་ཚང་མ་རྣག་ད་དེ་འདྲའི་རེད་སོང་རེད། དེ་ནས་ག་ལེ་ག་ལེ་རིམ་པས་རིམ་པས་བྱས་ནས་ཅིག་ཕེབས་པའི་རྙོག་རྒྱབ་བྱས་ཅིག་ཕེབས་སོང་འདུག་དེ་རྒྱ་གར་ལ་ཕེབས་ཐུབ་བྱས། ད་ལམ་ལ་དཔེ་དཀའ་ལས་ཞེ་པོ་ཅིག་བརྒྱབ་པའི་ལོ་རྒྱུས་ཡོད་རེད་པ། འདི་ད་དེ་ཞུ་མ་དགོས་བྱས། ཕེབས་མ་ཐུབ་ནས་དེ་ནས་ཕར་གེའུ་ཚོ་རྐང་ལག་བཞི་འཛུགས་འདྲ་བོ་བྱས་ནས་ཕར་དྲུད་ནས་དེ་འདྲའི་ཕེབས་སོང་བ། འོ་རྣག་ཁྲག་དེ་ཚོ་ཡིན་ན་དེ་ནི་སྐུད་པ་གཅིག་གི་ནང་དེ་མར་བསགས་གིན་བསགས་གིན་འོ་དེ་མར་ཞབས་དེ་བྱེད་གིན་བྱེད་གིན་སོང་བྱས་ཕེབས་ནས་དེ་འདྲའི་དཀའ་ལས་བརྒྱབ་ནས་དེ་ནས་གཞི་ནས་རྒྱ་གར་ལ་ཕེབས་ནས་དེ་ནས་དེ་རྒྱ་གར་བྱང་ཕྱོགས་རེད་འདུག་འདི་རྒྱ་གར་བྱང་ཕྱོགས་ཤམ་བྷ་ལ་ཟེར་ཡ་དེ། ད་དེང་སང་ང་ཚོ་བོད་ཀྱི་ལོ་རྒྱུས་ནང་ཤམ་བྷ་ལ་ཤམ་བྷ་ལ་བྱང་ཤམ་བྷ་ལ་ཟེར་ཡ་འདྲ་བོ། ད་དེ་བྱང་ཤམ་བྷ་ལ་དེ་རྒྱ་གར་བྱང་ཕྱོགས་ལ་ཡོད་པའི་ཤམ་བྷ་ལའི་གྲོང་ཁྱེར། འོ་དགེ་འདུན་ཆོས་འཕེལ་གསུང་གི་ལ་ཤམ་བྷ་ལ་གར་མ་ཟེར་ཡ་ཞིག་འདུག་སོ། ད་དེ་རེད་དོ། འོ་དེ་ནང་ལ་དེ་ནས་བླ་མ་ཝ་ལ་ཙནྡྲ་ཟེར་དེ་བཞུགས་བསྡད་རེད། ད་ང་ཚོ་ཝ་ལ་ཙནྡྲ་ཟེར་བྲིས་རེད། དེང་སང་ཀློག་དུས་ཡང་ཅན་དྲ་ཟེར་ཀློག་དགོས་ཟེར་འདུག་འོ་ད་ཁོང་གི་ཞབས་རྗེས་ད་ཁོང་དཔེ་ཕྱག་རྡོར་གྱི་གྲུབ་ཐོབ་རེད་འདུག་བླ་མ་གིས་ཡང་དཔེ་ཐུགས་བརྩེ་བས་ཟེར་ནས་དེ་ནས་ཕྱག་རྡོར་གཏུམ་པོ་ཁྱུང་ཆེན་གྱི་དབང་དང་གདམས་པ་དེ་ཚོ་གནང་། དེ་ནས་ཅིག་སྒྲུབ་ཡོང་དུས་ཟླ་བ་གསུམ་ཙམ་སྒྲུབ་པའི་སྐབས་སུ་དང་པོ་སྙུང་སྡུག་རུ་འདྲ་ཅིག་སོང་། དེ་ནས་ཡར་རྟགས་ཡར་ཡར་ཐོན་ནས་དེ་ནས་དཔེ་དེ་སྙུང་གཞི་དཔེ་དྲག་ནས་སྙུང་གཞི་སངས་དྲག་འདྲ་བོ་བྱུང་རེད་པ། འོ་དེ་ནས་ཚུར་བོད་ལ་ཕེབས་ཡོང་རེད། བོད་ལ་ཕེབས་དུས་དེ་ནས་ད་རྗེ་བཙུན་རིན་པོ་ཆེ་ཅིག་རྩད་གཅོད་བཏང་ཡོང་དུས་རྗེ་བཙུན་རིན་པོ་ཆེ་གཉའ་ནང་གྲུ་པ་ཕུག་ལ་བཞུགས་བསྡད་པའི་སྐབས་རེད་འདུག་དེ་ནང་ལ་ཕེབས། དེ་ནས་རྗེ་བཙུན་རིན་པོ་ཆེ་གིས་དཔེ་དགྱེས་བཞིན་རྗེས་སུ་བཟུང་ཟེར་ཡོད་རེད། ད་རྗེས་སུ་བཟུང་ཟེར་དུས་དེ་ནས་ད་ཁོང་གིས་ཆོས་དེ་ཚོ་གནང་ནས་རྗེས་སུ་བཟུང་ཟེར་འདྲ་བོ། ང་ཚོ་སྐྱབས་འཇུག་གནང་ཟེར་འདྲ་བོ། སྐྱབས་འཇུག་ཞུ་ཟེར་དུས་སྐྱབས་འཇུག་གནང་ཟེར་ཡོད་རེད་པ། ད་སྐྱབས་འཇུག་ཅིག་གནང་དགོས་རེད་ཟེར་ནས་དེ་ནས་ཆོས་དེ་ཚོ་བསྟན་ནས་མར་ཉམས་ལེན་བྱེད་ལུགས་བྱེད་སྟངས་དེ་ཚོ་ཆ་ཚང་བསླབས་པས། དེ་སྐྱབས་འཇུག་གནང་ཡ་དེར་མ་གཏོགས་ལོགས་སུ་སྐྱབས་འཇུག་ཅིག་མེད་རེད་པ། འོ་དེ་སངས་རྒྱས་ཀྱིས་སྐྱབས་འཇུག་གནང་དུས་དེ་ནས་སེམས་ཅན་རྣམས་ལ་ཆོས་དེ་ཚོ་གསུངས་ནས་འདི་སྒྲུབ་ལུགས་སྒྲུབ་ཐབས་སྤང་ལུགས་འོ་སྤོང་སྟངས་དེ་ཚོ་མར་གསུངས་ཏེ་སྐྱབས་འཇུག་གནང་ཡ་དེ་རེད་འདུག་པ། དེ་ལོགས་སུ་སྐྱབས་འཇུག་གནང་ཡ་རྗེ་བཙུན་གྱིས་འོ་དེ་འདྲའི་སྐྱབས་འཇུག་གནང་ནས་དེ་སྐབས་སུ་རྗེ་བཙུན་རིན་པོ་ཆེ་ཁོང་གི་ཉམས་ལེན་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རྣལ་འབྱོར་མ་རྒྱུད་རེད། འདི་སྐབས་སུ་ཡིན་ན་དེ་ནི་རྣལ་འབྱོར་མ་རྒྱུད་བདེ་མཆོག་སྙན་བརྒྱུད་ཀྱི་སྒོ་ནས་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་དེ་ཚོ་གནང་། འོ་ད་དེ་ཉམས་ལེན་བྱེད་ཡོང་དུས་དེ་ནི་ཁོང་དངོས་སུ་གི་ཅིག་སྒོམ་སྒོམ་ཡོང་དུས་ད་གཏུམ་མོ་གི་ཉམས་ལེན་བྱས་ཏེ་གཏུམ་མོ་གི་སྒོམ་ཡོང་དུས་དེ་གཏུམ་མོ་གི་བདེ་དྲོད་དེ་ཚོ་སྐྱེས་ནས་གཟུགས་པོ་ལ་དཔེ་རང་བྱུང་གི་དྲོད་དེ་ཡར་འཕེལ་ནས་དེ་ནི་རས་ཐོབ་པ་བྱུང་སོང་། རས་གུར་མ་གཏོགས་གོན་མ་དགོས་པ་ཆགས་སོང་དུས་དེ་ནི་རྗེ་བཙུན་རིན་པོ་ཆེ་ལ་རས་ཆེན། དེ་ནི་རྗེ་བཙུན་རྡོ་རྗེ་གྲགས་པ་ལ་རས་ཆུང་པ་ཟེར། ད་མཚན་དེ་དེ་ནས་གཞི་མ་ཐོགས་ནས་རས་ཆུང་པ་ཟེར། རས་གུར་གོན་དེ་ནི་ཆེ་ཆུང་གཉིས་འདྲ་བོ་ཆགས་རེད་པ། འོ་དེ་འདྲ་གི་རས་ཆེན་རས་ཆུང་ཟེར་དེ་བྱུང་སོང་རེད་ཟེར་དུ་ཡོང་གི་འདུག་ད་རིམ་པས་རིམ་པས་ཀྱི་དེ་བདེ་མཆོག་སྙན་བརྒྱུད་ཀྱི་གདམས་པ་དེ་ཚོ་མར་གནང་ནས་དེ་ནས་རྗེ་བཙུན་གྱི་ཐུགས་སུ་ཟིན་ཟེར་དུ་རྗེ་བཙུན་ཐུགས་མཉེས་པོ་ཞེ་པོ་ཅིག་ཆགས་ནས་དེ་ནས་རྗེ་བཙུན་གར་བྱོན་པ་ཡིན་གར་ཕེབས་པ་ཡིན་དེ་ནས་མཉམ་དུ་ཕེབས་ནས་དེ་ནས་རས་ཆེན་རས་ཆུང་ཟེར། འོ་ད་དེ་འདྲའི་གི་མཛད་འཕྲིན་ཟེར་དགོས་རེད། ཁ་སང་གོང་དུ་ཞུས་པ་རེད། ད་བླ་མ་གི་སྐུ་མདུན་ལ་སློབ་བུ་གིས་དེ་བླ་མ་ག་རེ་བསླབ་གནང་དེ་བླ་མའི་མཛད་པ་ཅི་ཡིན་ན་འོ་དེ་ནང་བཞིན་བསླབས་སོང་། དེ་ནས་གཅིག་པ་ཆགས་ནས་རས་ཆེན་རས་ཆུང་ཟེར། ད་དེ་ནས་ཡང་དེ་ཅིག་ད་སྙུང་གཞི་དེ་ཚོ་དཔེ་དྲག་ཡོན་ཏན་དེ་ཚོ་ཡར་སྐྱེས་དེ་འདྲ་ཅིག་བྱུང་དུས་དེ་ནས་ཡང་ཐེངས་གཅིག་རྒྱ་གར་ལ་བླ་མ་ཝ་ལ་ཙནྡྲ་ལ་བཀའ་དྲིན་གསོ་བ་ཅིག་ཕེབས་གནང་འདུག་འོ་བཀའ་དྲིན་གསོ་བ་ཐུགས་རྗེ་ཆེ། ད་ང་དྲག་ནས་འདི་འདྲ་ཞིག་བླ་མའི་བཀའ་དྲིན་ལས་ཉམས་ལེན་དེ་འདྲ་བྱུང་དུ་ཡོད་སོང་ཟེར་དུས་དཔེ་ཝ་ལ་ཙནྡྲ་ཐུགས་དགྱེས་པོ་ཞེ་པོ་ཅིག་བྱུང་། རྗེ་བཙུན་རིན་པོ་ཆེ་ལ་ཚུལ་དེ་འདྲ་སྙན་པ་དེ་འདྲ་བསྐུར། དེ་ནས་བལ་ཡུལ་ལའང་སྐབས་དེ་དུས་བམ་ཐེང་པ་ལ་སོགས་པ་དེ་ཚོ་མཇལ་འདུག་བམ་ཐེང་ཟེར་ཡོད་རེད་པ། ནཱ་རོ་པའི་སློབ་བརྒྱུད་ད་དེ་ཚོ་མཇལ། འོ་ད་བམ་ཐེང་དེ་དཔེ་ནཱ་རོ་པའི་གི་སློབ་མ་རེད། དེ་ནས་བཀའ་བརྒྱུད་ཀྱི་ཆོས་དང་འབྲེལ་ཆེན་པོ་རེད། དེ་ནས་མར་པ་དང་ཡང་འབྲེལ་བ་ཆེན་པོ་རེད། འོ་ད་དེ་རེད། འོ་དེ་བམ་ཐེང་གི་གནས་ས་དེ་དེང་སང་ཡོད་རེད་པ། ཡང་ལེ་ཤོད་འགྲོ་ས་དེ་ནས་ཕར་ཕིང་ཟེར་དེ་འདུག་འོ་དེ་སྔོན་མ་ཡིན་ན་བམ་ཐེང་ཟེར། འོ་ད་དེ་རེད། དེ་ཡི་བཀའ་བརྒྱུད་དང་ཡང་འབྲེལ་བ་ཆེན་པོ་ཞེ་པོ་ཅིག་རེད། གནས་དེ་ཚོ་ཡིན་ན་ད་དུ་བ་ལ་དཔེ་དེ་ཚོ་མཇལ། དེ་ནས་ཡང་ཚུར་རྗེ་བཙུན་སྐུ་མདུན་ལ་ཕེབས། མུ་མཐུད་ནས་ཉམས་ལེན་དེ་ཚོ་རྒྱུན་བསྐྱངས་ནས་ཕྱག་ཆེན་ཆོས་དྲུག་ལ་སོགས་པ་ད་ཞིབ་ཆ་བྱས་ན་དཔེ་མི་སྲིད་ཡོད་རེད། ད་ཉི་མ་རྟག་པར་འདི་སྒང་ལ་བཞག་ནས་འགྲོ་དུས་དཔེ་ཉམས་རྟོགས་མཐོན་པོ་འཕེལ་འགྲོ་གི་རེད་པ། འོ་དེ་རེད། ད་དེ་ནས་ཁོང་རྣམ་པ་གཉའ་ནང་གྲུ་པ་ཕུག་ཏུ་བཞུགས་བསྡད་པའི་སྐབས་ཤིག་ལ་ད་ནི་ད་མཚན་ཉིད་ཀྱི་སྟོན་པ་དེ་ནི་དར་ལོ་དང་ལོ་ཐང་ཟེར་ཡ་ཁོང་ཚོ་ཁོང་རྣམ་པ་གིས་བལྟས་བསྡད་དུས་དེ་ནི་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་རྣལ་འབྱོར་པ་རེད་པ། རབ་བྱུང་བ་མ་རེད་པ། འོ་དེ་རེད། ད་རབ་བྱུང་བ་ཟེར་དུས་ང་ཚོ་གྲྭ་ཆས་གོན་བསྡད་མཁན་མགོ་རིལ་རིལ་མཛད་བསྡད་མཁན་དེང་སང་ང་ཚོ་དགོན་པ་ནང་བཞུགས་བསྡད་དེ་རེད། ད་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་དབུ་སྐྲ་རལ་པ་བཞེས། རས་ཁུག་ཅིག་བསྣམས། དེ་མིན་གྱི་དམིགས་བསལ་ཡོད་མ་རེད་པ། འོ་ད་དེ་འདྲས་སོང་། དེ་ནས་མགོ་འདྲེས་སོང་བསྡད་དེ་དུས་དཔེ་ད་བཟོ་བཀོད་འདྲ་བོ་ཅིག་མཐོང་ནས་དེ་ནས་ཡང་གཉའ་ནང་མི་དེ་ཚོ་དད་པ་བྱས་སོང་དུས་ཁོ་ཚོ་གི་སྦྱིན་བདག་དེ་ཚོ་ཤོར་འགྲོ་བའི་དོགས་པ་བྱས་ཕྲག་དོག་ཡང་ཡོད། འོ་ད་དེ་ནས་བཟོ་བཀོད་འདྲ་བོ་རེད་ཟེར། དེ་ནས་ཡང་དེ་ནས་ད་དེ་ཚར་གཅོད་བཏང་དགོས་རེད་ཟེར་ལབ་ནས། ད་དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་ཡོང་ནས་དེ་ནས་ཆོས་ཀྱི་བགྲོ་གླེང་བྱེད་དགོས་རེད་ཟེར། དེ་བགྲོ་གླེང་དེ་ཚོ་བྱས། ད་བགྲོ་གླེང་བྱས་སོང་ན་ཁོ་ཁ་ནང་ལ་གཡུག་རྒྱུ་ཅིག་མ་གཏོགས་ཡོད་མ་རེད། དེ་ནས་རང་བཞིན་གྱིས་བུད་འགྲོ་གི་རེད། རྒྱང་སྐུད་གཏོང་དགོས་ཀྱི་མ་རེད། ཁོ་རང་བྲོས་འགྲོ་གི་རེད། དེ་བྱས་ནས་ཡོང་སོང་རེད་པ། འོ་དེ་འདྲས་ཀྱི་ཆོས་རྩོད་རྒྱབ་པ་གླེང་བ་རེད། ད་རྩོད་དེ་དེ་རེད་པ། ད་སྦྱིན་བདག་ཤོར་འགྲོ་ཡ་གི་སྤྱོད་ཡུལ་དེ་ཤོར་འགྲོ་བའི་དཀའ་ངལ་འདྲ་བོ་འཕྲད་ནས་སྟོན་པ་ཤཱཀྱ་ཐུབ་པ་མཉན་ཡོད་ལ་ཕེབས་པའི་སྐབས་སུ་དེ་ནས་ཡང་དེ་ཕྱི་རོལ་གྱི་མུ་སྟེགས་ཀྱི་སྟོན་པ་དེ་ཚོ་གི་སྤྱོད་ཡུལ་དེ་མཉན་ཡོད་རེད་པ། དེ་འདི་ཁོ་ཚོ་གི་དེ་སྦྱིན་བདག་དེ་ཚོ་ཤོར་འགྲོ་གི་རེད་ཟེར་དགོངས་ནས་དེ་ནས་ ནི་ཁོ་ཚོ་ཡང་སངས་རྒྱས་ལ་རྩོད་པ་རྒྱག་པ་རེད་བ། ཆོ་འཕྲུལ་འགྲན་དགོས་རེད་ཟེར། ད་དེ་ཁྱེད་རང་གི་སྤྱོད་ཡུལ་དེ་རྒྱལ་པོ་ཁབ་རེད་ཟེར། ང་ཚོའི་སྤྱོད་ཡུལ་དེ་མཉན་ཡོད་རེད་ཟེར། ཁྱེད་རང་དེ་ན་མ་ཡོང་ཕར་ལ་རྒྱུགས་སུ་འགྲོ་དགོས་རེད་ཟེར། ང་ཚོ་དེ་ཟ་རེད་ཟེར་ཏེ་དེ་འདྲས་ཟེར་རྙོག་དྲ་བཤད། དེ་ནས་ཁོང་རྣམ་པ་ཆོ་འཕྲུལ་འགྲན་ཟེར་གྱི་ཡོད། དེ་ནང་བཞིན་རྗེ་བཙུན་ལ་ཡང་དེ་སྐབས་དེ་དུས་དེ་འདྲ་གི་རྙོག་དྲ་འདྲ་བོ་བསླངས་ནས། ད་དེ་ནས་ཁོང་རྣམ་པ་རྩོད་པ་བརྒྱབ། རྩོད་པ་བརྒྱབ་ཡོང་དུས་དེ་ནས་ད་དོན་ལ་ཕམ་ཡོད་མ་རེད། ཚིག་གི་ཆ་ནས་ད་རྗེ་བཙུན་རས་ཆུང་གིས་ཅིག་ཕམ་སོང་བསམ་པ་འདྲ་བོ་དེ་འདྲ་བྱུང་བ་རེད་བ། རྗེ་བཙུན་གྱི་ཁ་ལ་ཐལ་ཡ་རིགས་ལུགས་འདྲ་མི་འདྲ་བྱས་རེད་བ། དེ་ད་ལོ་དེ་ཁོ་ཚོ་དཔེ་དམའ་འབེབས་ཚབས་ཆེན་བཏང་ནས་ནི་རྗེ་བཙུན་རིན་པོ་ཆེ་སྣང་བ་ཆོས་སྐུར་ཤར་སོང་རེད། དེ་གའི་ཁ་སྐད་ཅིག་དེ་སྣང་བ་ཡོད་མ་རེད་བ། ད་སྙིང་རྗེ་འདྲ་བོ་སྐྱེ་ཡོང་གི་རེད། དེ་ད་རས་ཆུང་པས་ད་དེ་ད་རེས་ད་ཕམ་སོང་། ད་དེ་ཅིག་རྩོད་པ་རྒྱབ་པའི་ལན་ཅིག་མ་བརྒྱབ་ན་དེ་ད་རྩོད་པ་ཅིག་སྦྱང་ང་འགྲོ་དགོས་ཀྱི་འདུག་ཟེར་དེ་འདྲའི་དགོངས་པ་འཁྲུངས་པ་རེད་བ། དེ་རྗེ་བཙུན་རིན་པོ་ཆེ་མགུར་གསུངས་ཀྱི་ཐོ་ཆུང་རྩོད་པས་ཕམ་པ་དང་ཟེར། དེ་འདྲའི་དེ་དཔེ་ཉེས་པ་ཆེན་པོ་བསགས་འགྲོ་གི་རེད། འགྲོ་དགོས་པ་གལ་ཡོད་མ་རེད་གསུངས། ཨེ་ན་ཁོང་གིས་ཅིག་ད་འདི་ཚོར་ལན་ཅིག་སློག་དགོས་ས་རེད་གསུངས། དེ་འདྲའི་གི་ཨུ་ཚུགས་འདྲ་བོ་བརྒྱབ་པ་རེད། དེ་ད་རྗེ་བཙུན་རིན་པོ་ཆེ་དགག་བྱ་འདྲ་བོ་བྱས་ནས་དེ་རྩ་བ་ནས་བྱེད་དགོས་མ་རེད་གསུངས་ནས། དེ་དཔེ་ཕྱུ་པ་གི་ཤོར་ས་རེད་ཟེར་བ། ཡ་རྒྱལ་ཕམ་རྩོད་སོང་ན་ཕྱུ་པ་གི་ད་བཟོ་ལྟ་ཁོ་ར་དེ་ནས་རང་ནས་ཤོར་ཚར་བ། བཟོ་པའི་གོ་ཆ་གོན་མ་ཐུབ་པ་རེད་བ། ད་ཡིན་ན་ད་རུང་མུ་མཐུད་ནས་ཀྱི་ཁོང་གི་ཨུ་ཚུགས་འདྲ་བརྒྱབ་སྟེ་ཡིན་གཅིག་ང་ཞིག་རྒྱ་གར་གྱི་འགྲོ་དགོས་ཀྱི་འདུག་གསུངས། དེ་ནས་རྗེ་བཙུན་རིན་པོ་ཆེ་དགོངས་པ་ཅིག་བཞེས་ཏེ། ཨོ་ད་ང་སྔོན་མ་རྗེ་བཙུན་མར་པས་ཀྱི་ལུས་མེད་མཁའ་འགྲོའི་ཆོས་འཁོར་མགུར་ལས་བཞི་གནང་བ་རེད། ད་ང་ད་ཚོད་ཁྱོད་ནཱ་རོ་གི་བརྒྱུད་པ་ལོངས་ཤོག་གསུངས་རེད། ད་ངས་དེ་ལོངས་མ་སོང་། ད་ཁྱོད་གལ་སྲིད་རྒྱ་གར་འགྲོ་ན་ནཱ་རོ་བརྒྱུད་པ་ལ་གཏུགས་ནས་ད་ཆོས་དེ་ཚོ་ལོངས་ཤོག་གསུངས། རྗེ་བཙུན་གྱི་གནང་བ་ཐོབ། དེ་ནས་རྗེ་བཙུན་རས་ཆུང་པ་དགུང་ལོ་29་བཞེས་པའི་སྐབས་རེད་འདུག་བ། ཆུ་རྟ་ལོ། ཨོ་ད་དེ་འདྲའི་ལ་སྤྱི་ལོ་1100་དེ་རེད་འདུག་བ། ཆུ་མིག་གཉིས་ཀྱི་ལོ་ཙམ་མཐུན་རྐྱེན་དེ་ཚོ་བྱས་ནས་དེ་ཕར་ཕེབས་སོང་རེད། བལ་ཡུལ་ལ་ཞིག་རྒྱ་གར་ནས། ད་དེ་དཀའ་ལས་མང་པོ་ཞིག་བརྒྱབ། དེ་ནས་བལ་ཡུལ་དུ་བ་ཕེབས་ཚར་དུས་ཡང་དེ་བ་རྒྱལ་པོ་བར་དམག་འཁྲུག་འདྲ་བོ་ལངས། དེ་བར་ལ་དམག་འཁྲུག་འདྲ་བོ་དེ་ཚོ་བྱུང་ནས་ཡང་ཏོག་ཙམ་འགྲོ་མ་ཐུབ་པ་དེ་འདྲ་ཅིག་ཡང་ད་སྐུ་ལས་མང་པོ་ཅིག་ཚད་པ་རེད། ད་དཀའ་ལས་མང་པོ་ཡོད་རེད། དཀའ་ལས་དེ་ཚོ་བརྒྱབ་ནས་དེ་ནས་ཕར་བྱུང་ནས། ད་དེ་སྐབས་སུ་རྩད་གཅོད་བཏང་གིན་བཏང་གིན་ཕེབས་དུས་ད་ནཱ་རོ་དང་མཻ་ཏྲི་པའི་སློབ་མ་དེ་ཚོ་ནཱ་རོ་སློབ་མ་རྩད་གཅོད་བཏང་ཡོང་དུས་ནས་གྲུབ་ཐོབ་ཏི་ཕུ་པ་གསང་སྔགས་ཀྱི་སྡོང་པོ་ཟེར་བ་ད་དེ་དེ་ལ་ཡོད་རེད་ཟེར་གདམས་པ་ཚང་མ་དེའི་ཞབས་ལ་གཏུགས། དེ་ནས་ལུས་མེད་མཁའ་འགྲོ་ཆོས་འཁོར་ཆ་ཚང་ཐོབ། དེའི་སྐབས་སུ་དེ་ནས་མ་གཅིག་གྲུབ་པའི་རྒྱལ་མོ་མཇལ། ཚེ་དཔག་མེད་ཀྱི་ཆོས་འཁོར་དེ་ཚོ་ཆ་ཚང་ཐོབ། ཏི་ཕུ་པའི་སྐུ་མདུན་ལ་དཔེ་ཡང་བསྐྱར་ཞུ་དག་འདྲ་བོ་གནང་། ཆོས་དེ་ཚོ་ཆ་ཚང་ཞུས། ཏི་ཕུ་པ་གིས་རྗེ་བཙུན་ལ་ཨ་ཀ་ར་ནག་པོ་ཆང་དཀར་དེ་འདྲ་སྐྱེས་སུ་བསྐུར། ད་དེ་ནས་ཚུར་བལ་པོར་ཕེབས་ཏེ་ཡང་བལ་པོ་ཡར་རང་དང་བླ་མ་ཨ་ཏི་ལམ་པཉྩ་ཟེར་ཡ་འདྲ་བོ་དེ་ཚོ་སྐུ་མདུན་ལ་ཡང་ཆོས་དེ་ཚོ་མང་པོ་ཞིག་གསན། ནས་ལུས་མེད་ཆོས་འཁོར་དེ་ཚོ་ལ་ཡང་བསྐྱར་ཞུ་དག་འདྲ་བོ་བཏང་ནས་བལ་པོ་ལ་བ་རི་མ་ཟེར་ཡ་ཅིག་འདུག་ཏི་ཕུ་པའི་སློབ་མ་དེའི་སྐུ་མདུན་ལ་སོང་ནས་ཡང་དེའི་ཡང་བསྐྱར་ཅིག་མ་ཞུ་དག་འདྲ་བོ་ཅིག་མཛད། འོ་དེ་འདྲ་གི་ཐོག་ནས་དཔེ་ཆོས་མང་པོ་ཅིག་གསན་ནས། དེ་ནས་ཡང་ཚུར་ཕེབས་ཡོང་རེད་བ། ད་ཁོང་གིས་གསན་པའི་ཆོས་དེ་དཔེ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་གདམས་པ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་དེ་འདྲ་ཅིག་རེད་དེ་ནོ། ད་བོད་ལ་དུས་ཕེབས་ཡོང་དུས་དེ་ནས་རྗེ་བཙུན་གྱིས་ཐོག་མ་ཤེལ་དཀར་གྱི་མཆོད་རྟེན་ཟེར་ཁོང་གིས་མུ་སྟེགས་པ་ལས་ཅིག་ཡང་ཕན་ནུས་ཀྱི་དེ་འདྲའི་ད་གདམས་པ་མང་པོ་གསན་ཡོད་དེ་རླུང་འཚུབ་ཅིག་ཏུ་གྱུར་པ་གཟིགས་ནས། དེ་ནས་ད་བར་ཆད་འདྲ་ཡོང་ས་བྱུང་སོང་མ་རེད་དགོངས་ནས་དེ་འདྲ་ཅིག་ཕེབས་ཡོང་དུས་པདྨ་དཔལ་ཐང་ལ་བསུ་བ་ལ་ཕེབས། བི་ཙན་དོན་ཡོད་རྫོང་ནས་བཞུགས། རིམ་པས་ཀྱིས་ད་དེ་ཡོད་རེད་བ། བི་ཙན་དོན་ཡོད་རྫོང་གི་ནུབ་ངོས་དེ་ན་བཞུགས་དུས་དེ་གཡག་རུ་གི་སྐོར་ཟེར་ཡ་ཅིག་ད་དེ་ཁ་སང་རྗེ་བཙུན་རྣམ་ཐར་སྐབས་སུ་ཡང་བྱུང་བ་རེད། མགུར་དེ་འདྲ། བྲག་དམར་པོ་ཏོ་དང་ཉེ་བའི་གི་དེ་སྐྱིད་ཕུག་རྡོ་རྗེ་སྐྱིད་ཕུག་ཟེར་བ་རེད། ད་མིང་རྙིང་པའི་ནང་ནས་དེ་ཕྱིས་སུ་ཡིན་ན་སྐྱིད་ཕུག་ཉི་མ་རྫོང་ཞུ་རེད་བ། ད་དེ་ནང་བཞུགས་དུས་དེ་ནས་ཆུ་ལེན་པར་བྱོན་པའི་སྐབས་ལ་ལྕང་མ་རྒྱག་པ་གི་སྤྲུལ་པ་དེ་ཚོ་བསྲེགས་པའི་སྐབས་དེ་ནང་ལ་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ངན་སྔགས་དེ་ཚོ་ཚང་མ་མེ་ལ་ཕར་གཙང་མ་བཟོས་བཞག་པ། དེ་ཕྱི་རབས་པར་གནོད་འགྲོ་གི་རེད་བ། ད་དེ་མཐུ་གཏད་སེར་གསུམ་དེ་ཚོ་རྗེ་བཙུན་ཁོང་རང་ཉམས་མྱོང་ཡོད་རེད་བ། ད་དེ་ལ་བརྟེན་ནས་རྗེ་བཙུན་རས་ཆུང་པ་དེ་ཚུར་ཕེབས་དུས་ཤོག་གུ་མེ་བརྒྱབ་བྱས་པའི་དྲི་མ་ཞིག་ཁ་བྱས་ནས་ཁོང་པའི་དགོངས་པ་ཚོམས་ནས། ད་ངས་དཀའ་ལས་དེ་ག་ཚོད་བརྒྱབ་ཅིག་བྱས་ཡོད། བླ་མས་ང་ལ་ཡག་པོ་སྒྲུབ་བྱེད་ཀྱི་མི་འདུག་དགོངས་ནས་ལོག་ཐོས་འདྲ་བོ་སྐྱེས་སོང་རེད། ད་དེ་དུས་རྗེ་བཙུན་གྱིས་རྫུ་འཕྲུལ་མང་པོ་བསྟན་ནས་དེ་ནས་རིམ་པས་རིམ་པས་ཀྱི་ལྡོག་སོང་རེད་བ། དེ་སྐབས་སུ་ཆང་ལུང་ནས་བཞུགས། དེ་ནས་ལོག་ཐོས་དེ་ཚོ་ཚང་མ་སེལ། དེ་འདྲ་གི་ད་བྱུང་སོང་རེད་འདུག་བ། དེ་སྐབས་སུ་རྗེ་བཙུན་གྱིས་ད་རྫུ་འཕྲུལ་མང་པོ་ཞིག་བསྟན་པའི་སྐོར་དེ་ཚོ་ད་ཁ་སང་གོང་དུ་ཞུས་རེད། འོ་དེ་ཚོ་ཞུས་དེ་ཚོ་ཚང་མ་དེང་སང་ཡང་ད་བྲག་དམར་པོ་ཏོ་ཆང་ལུང་དེ་ཚོ་མཇལ་ཡ་ཡོད་བསྡད་པ་ཅིག་རེད་བ། ད་དེ་ནས་ཡང་ཕར་གཉའ་ནང་ལ་ཕེབས་ནས་གྲུ་པ་ཕུག་དེ་ཚོ་བཞུགས་བསྡད་པའི་སྐབས་ལ་ད་སློབ་མ་དེ་ཚོ་ཅིག་འཛོམས། ཚོགས་འཁོར་དེ་ཚོ་ཅིག་བསྐོར། དེ་ནས་ད་ཉ་མ་དེ་ཚོ་ད་རས་ཆུང་པ་རྒྱ་གར་ལ་བྱོན་སོང་རེད། དེ་ནས་ད་རྗེ་བཙུན་རིན་པོ་ཆེ་ལས་ཀྱང་ཁྱད་དུ་འཕགས་པ་རེད་ཟེར། ད་དངོས་གནས་ཆོས་བརྗོད་མི་ད་ག་རང་ཆགས་བསྡད་ཡོད་རེད། ད་དེ་འདྲ་བྱེད་དགོས་པས་རྗེ་བཙུན་ལ་ཅིག་སྣང་ཆུང་འདྲ་བོ་བྱས། དེ་ནས་ད་རས་ཆུང་པ་ལ་ད་མཁྱེན་པ་ཆེན་པོ་ཆགས་ཚར་རེད་བ། འོ་དེ་འདྲ་རེད། ད་དེ་དུས་ང་ཚོ་གི་འགྲོ་སྟངས་འདྲ་བོ་གཅིག་ནས་ཨབ་གསར་བྱས། གཉིས་ནས་ཅིག་མཁྱེན་པ་ཆེ་ཆུང་བསྟན་ནས་ཡང་ཁོང་ཞེ་དྲག་ཤེས་ཀྱི་མ་རེད་མདོག་ནས་སྣང་ཆུང་འདྲ་བོ་ཅིག་བྱས་ཅིག་ཡོད་རེད་བ། ཁོང་ཞེ་པོ་ཅིག་ཤེས་ཡ་ཡོད་རེད། མཁྱེན་གྱི་རེད་ཟེར་ཡ་འདྲ་བོ་ཅིག་ད་དེ་གི་ཐོག་ནས་མཁས་བླུན་ཐོག་ནས་ཅིག་ལབ་བསྡད་ཡ་དེ་བཀའ་བརྒྱུད་ལ་དེ་འདྲའི་རེད་བ། ཅིག་བླུན་པོ་རེད་ཟེར་ཡ་འདྲ་ཤེས་ཀྱི་མ་རེད་ཟེར་ཡ་འདྲ་བོ་མཚན་ཉིད་པ་དེ་ཚོ་བཤད་དེ་རྩ་བའི་གི་བསམ་ཚུལ་ལྟ་ཕྱོགས་འདྲ་བོ་འདི་འདྲ་ཅིག་གི་ཐོག་ནས་ཡང་ཡོང་སོང་རེད། དོན་གྱི་མཁྱེན་མ་མཁྱེན་བསམ་བློ་བཏང་གི་མ་རེད་བ། ད་དེ་འདྲ་ཅིག་བསྡད་ཡོང་དུས་དེ་ནས་རྗེ་བཙུན་རས་ཆུང་པའི་ཐུགས་དགོངས་ལ་ད་ང་འདི་འདྲ་བསྡད་བྱས་ན་ངས་འདི་བླ་མའི་ཞབས་ཏོག་འགྲོ་ས་མ་རེད། གཞན་ད་དཔེ་བླ་མའི་སྐུ་ཚེ་བར་དུ་ངས་ཞབས་བསྡད་དགོས་བསམ་སོང་། ད་འདི་འདྲ་བྱས་བྱས་ན་ཡོང་ས་མ་རེད། དེ་ལས་ཕར་ཅིག་ས་ཕྱོགས་གཞན་དག་འདྲ་བོ་ཅིག་དབུས་སུ་ལ་དེ་འདྲ་ཅིག་ལ་འགྲོ་དགོས་ས་རེད། དེ་འདྲ་གི་དགོངས་པ་འཁྲུངས་ནས་དེ་ཞིག་ཞུ་ཡོང་དུས་རྗེ་བཙུན་གྱིས་དང་པོ་དེ་ནས་གནང་བ་མ་སྤྲད། ད་དེ་ནས་རྗེས་སུ་དེ་ནས་ཡང་རྗེ་བཙུན་གྱིས་ད་གདུལ་བྱ་དུས་ལ་བབ་འདྲ་བོ་ཟེར་དགོས་རེད་བ། ད་དེ་ནས་ད་ཁྱོད་དང་པོ་དབུས་སུ་མ་འགྲོ་གསུངས་རེད། དེ་ནས་ད་དབུས་སུ་སོང་སོང་། དེ་ནས་དབུས་སུ་ཕེབས་ཡག་གི་གནང་བ་དེ་ཚོ་སྤྲད་སོང་རེད་བ། མགུར་དེ་འདྲའི་ནང་ཡོད་རེད་བ། ད་བུ་གཞིས་ནང་གི་དོམ་པོ་སོགས། སྙན་བརྒྱུད་འཛིན་པའི་སྒྲོལ་མ་རྒྱུད། མ་རིག་མུན་པ་སེལ་ཞིང་སོགས། དབུ་རུ་བྱང་ཆུབ་འགྲིམ་ཞིང་སོགས། དགེ་བཤེས་འགའ་ཞིག་འབུལ་བྱ། ཁྱུང་པོ་གངས་ལ་སྤྲུལ་པ་ཞིག་ལྷོ་ཕྱོགས་ཟུར་མཁར་འགྲིམ་ཞིང་སོགས། རྡོ་ཕུག་མཚམས་སུ་དགོན་པ་ཐོབ་སོགས། དེ་འདྲའི་གི་བཀའ་ལུང་བོས་ནས་ལུང་བསྟན་གྱི་མགུར། འོ་དེ་འདྲས་གསུངས་གནང་འདུག་བ། ད་དེ་རྣམ་ཐར་འགའ་ཤས་ནང་ལོར་ད་ད་ལྟ་ཁྱོད་འཇིག་རྟེན་པའི་ཁྱི་མོ་ཞིག་གིས་ཁྱོད་རྐང་པ་ལ་ཟིན་གྱི་འདུག་དེ་དེ་གཟབ་གཟབ་བྱེད་སོང་རེད་ཟེར་ཅིག་ཡོང་གི་འདུག་ཕྱོགས་གཅིག་ནས་དེ་བདེན་པ་འདྲ་བོ་ཡིན་སྲིད་རེད། ཕྱོགས་གཞན་ཞིག་ནས་དེ་ཡང་རྗེ་བཙུན་རས་ཆུང་པ་རྗེ་བཙུན་མི་ལ་ཁོང་རྣམ་པ་རེད། རྣལ་འབྱོར་པ་རེད་བ། ད་རྟེན་ཁྱིམ་པ་དགེ་བསྙེན་ནང་པ་སངས་རྒྱས་འདི་ལ་སྟོན་པའི་འཁོར་རྣམ་པ་བཞི་གི་ནང་ལོགས་ལ་ཁྱིམ་པའི་རྟེན་ཅན་ཕོ་མོ་གཉིས། རབ་བྱུང་གི་རྟེན་ཅན་ཕོ་མོ་གཉིས་ཟེར་དེ་ཡོད་རེད་བ། དེ་ཁོང་རྣམ་པ་ཁྱིམ་པ་གི་རྟེན་ཅན་ཁྱིམ་པ་དགེ་བསྙེན་རེད་རེད་བ། ཁྱིམ་པ་དགེ་བསྙེན་རེད། དེ་འདི་དེ་ནས་ལྷག་པར་དུ་གསང་སྔགས་བླ་མེད་ཉམས་ལེན་བྱེད་མཁན་རེད་རེད་བ། བླ་མེད་དེ་དེ་ནས་མ་རྒྱུད་རེད། མ་རྒྱུད་དང་ལ་དེ་ནས་ཕྱག་རྒྱ་རྣམ་བཞིའི་ཉམས་ལེན་དང་འདྲ་རེད་སོང་དུས་རབ་བྱུང་མིན་དུས་དེ་ནས་རིག་མ་འདྲ་བོ་དེ་འདྲ་བསྟེན་ན་འགྲིག་བསྡད་པའི་ཆ་ཞིག་ཡོད་རེད་བ། དེ་རེད། དེ་ཡིན་དུས་རྗེ་བཙུན་རས་ཆུང་པ་རབ་བྱུང་མིན་དུས་དེ་ཁྱི་མོ་གཅིག་གིས་ཁྱོད་རྐང་པ་ཟིན་འགྲོ་གི་རེད། དེ་དུས་གཟབ་གཟབ་བྱེད་དགོས་རེད། དེ་འདྲ་གསུང་གི་ཨ་ཡོད་ན་བསམ་བསམ། ད་དེ་རྩོམ་པ་པོ་གི་ཡང་དེ་འདྲ་རས་ཆུང་པ་དེ་རབ་བྱུང་ཡིན་བསམ་བྱས་དེ་འདྲ་གསུངས་སོང་མེད་འགྲོ་བསམ་བསམ། ཨོ་དེ་འདྲ་ཞིག་འདུག་བ། དེ་འདྲ་གསུངས་ན་དེ་འདྲ་ཡོང་གི་འདུག་བ། ད་ཕལ་ཆེར་དེ་འདྲ་བསྟན་ནས་བྱུང་སོང་མེད་འགྲོ་བསམ། ད་དེ་ཡིན་ན་ཅིག་ཡང་རིག་མ་ལ་མཚན་ཉིད་ལྡན་མ་ལྡན་ག་ཡོད་རེད་བ། དེ་འདྲའི་གི་ཐོག་ནས་གསུངས་པ་རེད་ཟེར་ན་དེ་ཙམ་འདྲ་ཅིག་འདྲ་ཆགས་རེད་མ་གཏོགས་གཞན་དེ་སྐད་ཆ་དེ་ཚོ་ད་ཕྱིས་སུ་ཡང་ལྷན་པ་བརྒྱབ་སོང་མེད་འགྲོ་བསམ་བསམ་འདྲ་ཅིག་ཡོང་གི་འདུག་བ། ད་དེ་དུས་དགུང་ལོ་35་བཞེས་པའི་སྐབས་རེད་འདུག་ཨོ་དེ་འདྲ་ཙམ་ཅིག་རེད་ཤག་ས་བྱི་ལོ་སྤྱི་ལོ་1108་ཀྱི་ལོར་དེ་ནས་མར་དབུས་སུ་བྱོན་པར་བཞེད། དེ་ནས་རྗེ་བཙུན་གྱི་མ་ཟད་ཅིག་སྐྱེལ་མ་འདྲ་བོ་མཛད་རེད་བ། དེ་ད་ལྟ་གཉའ་ནང་ཁུལ་ནས་དེ་ཡོད་རེད་བ། གཅུང་པ་ཆོས་དཀར་ལ་ཕེབས་འདུག་གཅུང་པ་ཆོས་དཀར་ལ་ཕེབས། ཆོས་དཀར་རི་ཁྲོད་ལ་བཞུགས། ད་དེའི་སྐབས་སུ་དགེ་བཤེས་ཁྱུང་པོ་རྩེ་མང་ཟེར་རེད། དབོན་པོ་སྙན་ཆོས་ཟེར་ཟངས་རི་བ། མངའ་རིས་པ་སྲས་མཆོག་རྩ་རི་སྒོམ་ཆུང་། དབོན་པོ་གཉའ་ནང་ལྷུན་པོ་དེ་ཚོ་རྣམས་ཆོས་གནང་། འོ་དེ་བྱས་རེད། ད་ལྟ་གཅུང་པ་ཆོས་དཀར་ད་མཚོ་ཁ་ཟེར་དེ་ག་རེད་བ། དེ་ན་ཡང་དེ་ཤར་གྱི་ལུང་པའི་ནང་དུ་བ་དེ་འདུག་རྗེ་རིན་པོ་ཆེ་རས་ཆུང་པའི་སྒོམ་བསྡད་ས་རེད་ཟེར་དེ་འདྲའི་སྒྲུབ་གནས་ཤུལ་དེང་སང་ཡིན་ནའི་ས་མིང་མ་འགྱུར་བ་གནས་བསྡད་འདུག་དེ་འདྲ་མཇལ་ཡ་འདུག་ད་དེ་ནས་མར་གཙང་ཕེབས་ནས་དེ་ནས་ཞྭ་ལུར་ཕེབས། ཞྭ་ལུའི་ཕུ་གི་རྨོག་མཁར་ལ་བཞུགས་གནང་རེད་འདུག་བ། འོ་ད་རྨོག་མཁར་དེ་བས་ད་ལྟ་ཞྭ་ལུ་གི་དགོན་པའི་གི་ཡར་ཕུ་ལ་ཡར་ཕྱིན་ན་ད་ལམ་ཡག་པོ་འདྲ་བོ་ཅིག་ཡོད་པའི་སྐབས་ཕྱིན་ན་དེ་ཆུ་ཚོད་4-5་གི་སྐོར་འཁོར་ཐུབ་ས་འདྲ་བོ་རེད་འདུག་ལུང་པའི་ཕུ་ལ་དཔེ་རི་ཁྲོད་སྐྱིད་པོ་ཞེ་པོ་ཅིག་སྔོན་མ་སྒྲུབ་གྲྭ་ཆེ་ཐག་ཆོད་བྱུང་བ་རེད། ད་ལྟ་དཔེ་ཉམས་སོང་རེད་མ་གཏོགས་བཀའ་བརྒྱུད་ཀྱི་ངོས་ནས་བྱས་ན་དེ་ཚོ་གལ་འགངས་ཆེན་པོ་ཞེ་པོ་རེད་འདུག་སྒྲུབ་ཁང་དཔེ་ཧང་སང་དགོས་ལ་ལུང་པའི་སུམ་ན་གཅིག་སྒང་ལ་འདུག་ལུང་པའི་ཕུ་དེ་ན་རྨོག་མཁར་ཟེར་བའི་དཔེ་སྒྲུབ་གྲྭ་རྒྱ་ཆེན་པོ་ཞེ་པོ་ཅིག་ཡང་འབྲོག་ས་གཅིག་ལ་ཡ་གི་སོ་འདྲ་ན་དཔེ་མི་སྲིད་པའི་སྐྱིད་པོ་ཡོད་ས་དེ་འདྲ་ཅིག་འདུག་དེ་ན་བཞུགས་འདུག་དེ་ནས་ཡང་ནུབ་ཉང་སྟོད་ཁ་ཁ་ལ་ཕེབས་ནས་ཡང་ནས་རིན་ཆེན་བྲག་དེ་ད་རྗེ་བཙུན་རས་ཆུང་པ་མཇལ་བ་རེད། ཕེབས་འོང་བ་ད་དེ་ནས་རྗེས་སུ་སོང་། དེ་ནས་མར་རོང་ལ་ཕེབས་ནས་གཡའ་སྟོད་ཞལ་སྔ། དེ་ནས་རྗེ་བཙུན་ཞྭ་མོ་འདྲེ་མོ་དེ་ཚོ་རྗེས་སུ་སོང་རེད་བ། དེ་ཚོ་ད་ལྟ་གཡའ་སྟོད་ཞལ་སྔ་ལ་དེ་ནས་དེང་སང་ཡིན་ན་དེ་འདུག་རས་ཆུང་པའི་གི་སྒྲུབ་ཁང་དེ་འདྲའི་མཇལ་ཡ་ཡོད་རེད། ཞལ་སྔ་རང་ལ། དེ་ནས་འུ་རུ་བྱང་ཕྱོགས་ལ་འཕན་ཡུལ་གྱི་སྤྲེལ་གྱི་དེ་ན་ད་ལྟ་དེ་ཤོར་བ་བལ་པོ་ཨ་ཟུ་དེ་ན་ཕྱག་ཆེན་ཞིག་ཐོག་གི་སྐོར་ཆུ་དུས་ཁོང་ཡོང་ཆེན་པོ་ཁེ་ཤོར་སོང་རོ། དེ་ནས་དེ་རྗེས་སུ་འབུལ་རྒྱུ་བྱས་རེད། དེ་ནས་དགེ་བཤེས་གནས་ཚུལ་བ་ལ་ཡང་གདམས་ངག་འདྲ་བོ་དེ་འདྲའི་ཅིག་ཞུས་གནང་འདུག་གནས་ཚུལ་བའི་ཚུལ་ཞུས་གནང་འདུག་དེ་ཚོ་ལ་གནང་། དེ་ནས་འུ་རུ་སྟོད་ལ་ཕེབས་ནས་དགེ་བཤེས་བྱ་ཡུལ་བ་ལ། བྱ་ཡུལ་བས་ཀྱི་དེ་ནས་ཁོང་གི་ལྐོག་ལ་སྙན་བརྒྱུད་ཆོས་དེ་ཚོ་ཉམས་ལེན་བྱེད་མཁན་ཡོད་རེད་ཟེར་ཟེར་ནས་ཡོང་འདུག་དེ་ནས་ཆོས་འཁོར་ལྷ་ས་ལ་ཕེབས། དེ་ནས་ལྷ་ས་ལ་རྫུ་འཕྲུལ་མང་པོ་བསྟན། དེ་ནས་ཕར་གཡོར་པོ་ཕྱོགས་ལ་བྲག་ལ་ཕེབས་ནས་བྲག་ཡ་མཚན་དུ་བ་ལ་ཕེབས། བྲག་ཡ་མཚན་དེ་བཀའ་བརྒྱུད་ཀྱི་སྒྲུབ་གནས་འདྲ་བོ་ཆགས་འདུག་དྭགས་པོ་སྒོམ་ཚུལ་ཡིན་ན་ཞོག་འདུག་རས་ཆུང་པའི་གི་སྒྲུབ་གནས་ཡང་རེད་འདུག་ད་ཕྱིས་སུ་དེ་བྲག་དང་བཀའ་བརྒྱུད་དེ་འབྲེལ་བ་མེད་པའི་བཟོ་འདྲ་ཞིག་ལབ་བསྡད་ཀྱི་འདུག་དོན་ངོ་ཐོག་ལ་དེ་བཀའ་བརྒྱུད་དང་འབྲེལ་བ་ཆེན་པོ་རེད་འདུག་དེ་ནས་བསམ་ཡས་ལ་བཞུགས་དུས་ཡང་རྫུ་འཕྲུལ་མང་པོ་ཞིག་བསྟན། མཆིམས་ཕུ་ལ་ཡང་བཞུགས་འདུག་དེ་ནས་ཕག་གྲུ་གི་ད་ལྟ་གདན་ས་མཐིལ། ཨོ་དེ་དང་པོ་དེ་ཁོང་བཞུགས་གནང་འདུག་རྗེ་བཙུན་རས་ཆུང་པ། དེ་ནས་ཡར་ཟངས་རི་ཕུ་ལ་ཕེབས་ནས་ཟངས་རི་ཏི་ཕུག་ཟེར་དེ་ན་བཞུགས། ད་ནགས་ཁྲོད་སྐྱིད་པོ་ཞེ་པོ་ཞིག་ཡོད་རེད། ད་དེ་ཕར་ལྷོ་རི་ཞིག་རེད། ཤིང་ནགས་ཡོད་ས། ཨོ་ཡ་ཅིག་ཆོས་ཐག་ཉེ་པོ་ཡོད་ས། དེང་སང་ཟངས་རི་རྫོང་ལ་ཡར་འགྲོ་ན་ཐག་ཉེ་ས་འདྲ་ཞིག་རེད། ཨོ་དེ་ཚོར་ཕེབས། ཕར་ཡར་ཀླུང་ལ་ཕེབས་རེད་བ། ཡར་ཀླུང་ལ་ཕེབས་དུས་བྱེ་ཆུང་རྩེ་ཕུག་གི་མཆོད་གནས་མཛད། དེ་ནས་ཁོང་གིས་དེ་དུས་སྙུང་གཞི་འདྲ་ཡོད། མཛད་དེ་སྙུང་གཞི་ཡོད་དེ་སྙུང་གཞི་དེ་ཚོ་གསོས། གསོས་པའི་སྐབས་སུ་དེ་ནས་བྱེ་ཆུང་རྩེ་ཕུག་གི་སྲས་མོ་ལྷ་ལྕམ་ལྡེམ་བུ་དེ་ཕུལ་འདུག་ཨོ་དེ་ཡར་ཕུལ་དུས་དེ་ནས་ཁོང་དེ་ན་བཞུགས། ཁ་ཤས་ན་མག་པའི་ཚུལ་དུ་བཞུགས་ཚུལ་དེ་འདྲ་ཡོང་འདུག་ཨོ་དེ་དེ་ཕོ་བྲང་སྐྱོ་ལྡེམ་ཟེར། ཁ་ཤས་ན་ཕོ་བྲང་སྐྱིད་ལྡན་ཟེར་ཡོང་འདུག་དེ་རེད། ད་ད་ལྟའི་ཆ་ནས་ཡར་ཀླུང་ཕོ་བྲང་ཁུལ། ཕོ་བྲང་ཤང་ཡོད་ས་དེ་ཁུལ་དེ་རེད་དོ། ཨོ་དེ་རེད། ད་དེ་བྱེ་ཆུང་རྩེ་ཕུག་ཟེར་ཡ་འདི་འདི་རེད་འདུག་དེ་བོད་ཀྱི་བཙན་པོ་གདུང་རིགས་ལས་གྱེས་སོང་བའི་སྨད་ཀྱི་ལྡེ་གསུམ་གྱི་ནང་ཚན་གྱི་ཡར་ཀླུང་རྒྱལ་རྒྱུད་ལ་ལྷ་ཐོ་དཀར་མོ་ཟེར་ཡ་བྱུང་འདུག་ཨོ་དེ་གི་བརྒྱུད་པ་དེ་འདྲས་རྒྱལ་གྱི་རེད་འདུག་ད་དེ་ནས་ཁོང་ད་ལྟ་བླ་མ་བལ་པོ་གིས་ད་ཁོང་ལ་དཔེ་ཁོ་བླ་མ་བལ་པོ་དེ་ལ་སྲས་སྲས་མོ་མང་པོ་རེད་བ། ད་ང་གསོ་རྒྱུ་འཁྲུ་རྒྱུ་འདྲ་བོ་མང་པོ་ཡོད། དེ་ནས་ཁྱོད་ཀྱིས་ནས་མང་ཙམ་ཞིག་ཕུལ་ཤོག་དེ་ངས་ཐོག་ཁ་གནང་དགོས་གསུངས་རེད། དེ་ནས་ཡར་ཀླུང་བྱེ་ཆུང་རྩེ་ཕུག་དང་ལྷ་ལྕམ་གཉིས་ཀྱིས་མཐུན་རྐྱེན་གནང་ནས་དེ་ནས་འཕན་ཡུལ་དེ་བྱོན་ནས་དེ་བླ་མ་བལ་པོ་ལ་ནས་ཁལ་100་ལྷག་ཙམ་གྱི་དེ་འདྲའི་གི་བསྙེན་བཀུར་ཞུས། དེ་ཞུས་སོང་དུས་དེ་ནས་དོ་ཁ་གི་བཤད་རྒྱུན་དེ་ཚོ་ཚང་མ་གསན་ཐུབ། ཨོ་དེ་བྱུང་བ་རེད། ད་དེ་བོད་ལ་དོ་ཁའི་བཤད་རྒྱུན་ནང་ལོགས་ལ་དེ་རྗེ་བཙུན་རས་ཆུང་པ་དེ་ཕྲིན་ལས་ཆེན་པོ་དེ་དོ་ཁ་སྐོར་གསུམ་དེ་ཨོ་དེ་ཚོ་གསན་སོང་ཡང་དག་པར་མཛད། དེ་ནས་ད་ཐབས་ཀྱི་བཤད་པའི་གི་ཆ་ལ་དེ་ནས་བླ་མ་བལ་པོ་གི་བཤད་པ་དེ་དཔེ་དོན་ཉམས་ལེན་གྱི་ཆ་ནས་ཕྱག་རྒྱ་ཆེན་པོ་དེ་ཁོ་རང་གི་དེ་གཏིང་འདྲ་བོ་ཟབ་པ་དེ་འདྲ་གི་གནས་ལུགས་རྟོགས་འདུག་ག་དེ་ནས་གཡོར་པོ་གི་ཕྱིང་རུ་ལ་ཕེབས་རེད། དེ་ནས་མར་གཞུང་གྲྭ་ད་དེ་ཚོ་ལ་དཔེ་རྣོ་ཐེན་མང་པོ་ཅིག་ལ་སློབ་མ་ཆོས་གནང་ནས་འབྲོ་དོན་གྲུབ་ཟེར་ཡ་འདྲ། བུར་སྒོམ་ནག་པོ་ཨོ་ཡ་འབྲོ་སྒོམ་ལྷ་བཟོ་ཟེར་ཡ་འདྲ། བསོད་ནམས་འོད་ཟེར་ཟེར་ཡ་འདྲ། གཉེར་པ་རྡོ་རྗེ་འོད་ཟེར་ཟེར་ཡ། ལྟ་ཤོད་རེ་བ་དེ་ཚོ་རིམ་པས་རིམ་པས་ཀྱི་དེ་འདྲའི་སྐབས་སུ་ནས་སློབ་མ་ཆགས་འདུག་དེ་ནས་ཡར་ཀླུང་ཕེབས། ཡར་ཀླུང་ནས་བཞུགས་བསྡད་པའི་སྐབས་སུ་ཡང་དེའི་སྐབས་སུ་དེ་འདྲ་ཡང་མར་ཆོས་ཀྱི་སྐྱིད་ཚང་བྲག་ལ་ཕེབས་ནས་ད་ལྟ་ཡར་ཀླུང་ཆོས་སུ་ཡོད་རེད་བ། ལྷ་ཡུལ་ལྷ་ཡུལ་ཆོས་ཚང་ལུང་པའི་ཕུ་དེ་ན་ཡོད་རེད། ད་ག་སྐྱིད་ཤོད་སྐྱིད་ཚང་བྲག་སྐྱིད་མོ་བྲག་ཟེར་དེ་དངོས་སུ་བྱས་ན་ཆོས་ཀྱི་སྐྱིད་ཚང་བྲག་རེད་འདུག་དེང་སང་ཡང་ཆོས་ཀྱི་ལུང་པའི་ཕུ་ལ་ཡར་ཕྱིན་ན་དེ་ནས་སྐྱིད་ཚང་ཟེར་ས་དངོས་གནས་ས་མིང་ཁོ་རེ་མ་འཁྱུད་པ་གནས་བཞག་འདུག་ང་དེ་ཐེངས་གཉིས་ཕྱིན་པ་ཡིན། རྩད་གཅོད་བཏང་ནས་ལུང་པའི་མདའ་ནས་ཧ་གོ་གི་མི་འདུག་ཕུ་སླེབས་དུས་ཧ་གོ་གི་འདུག་ དངོས་གནས་ཡང་རི་ཁྲོད་དཔེ་ཡག་པོ་ཞེ་པོ་ཅིག་འདུག་དབེན་པ་འབྲོག་ས་འདྲ་བོ་ཡིན་མཁན། ཨོ་དེ་འདྲ་གི་བྲག་གི་ངོས་ལ་ཡོད་མཁན། ད་བཀའ་བརྒྱུད་དེ་ར་གཅིག་པ་རེད་བ། བྲག་ལ་དགའ་སུ་ཡོད་རེད་བ། སྔོན་མ་བཀའ་བརྒྱུད་ཚང་མ་ར་ལ་དགའ་རེད་བ། ད་དེང་སང་བཀའ་བརྒྱུད་དེ་འདྲ་ཡང་ཅིག་ར་ནང་བཞིན་རི་ལ་བཞུགས་མཁན་ད་ཉུང་ཉུང་རེད་བ། ད་སྐྱིད་པོ་ཅིག་འདུག་ད་ཕྱིས་སུ་ཨ་ནི་དགོན་པ་བྱུང་རེད་ཟེར་གི་འདུག་ཁོ་ཚོ་རས་ཆུང་གི་སྒྲུབ་གནས་ཧ་གོ་གི་མི་འདུག་ད་དེ་ནས་མེ་ཡར་ནའི་ཕུག་པ་ཟེར་ཡོད་རེད། མེ་ཡར་ན་ཟེར་དུས་ཡིག་རྙིང་ལ་མེ་ཡར་ན་རེད། ད་དེང་སང་བྱས་ན་རས་ཆུང་ཕུག་ཟེར་ས་དེ་གི་མིང་རྙིང་པ་རེད་འདུག་དེ་ནང་བཞུགས། ད་དེའི་སྐབས་ཟེར་ན་ལ་དེ་ནས་ཉང་དགོན་པ་བརྒྱབ་ནས་ཟེར་ཡ་འདྲ་བོ། ཤེས་རབ་དབང་ཕྱུག་ཟེར་ཡ་འདྲ་བོ། སློབ་མ་དེ་ཚོ་མི་འགྲོ་དགོས་ཅིག་བླ་མ་བལ་པོ་རེད། ཚུར་མཐོང་དེ་ཚོ་མཇལ་དུས་ཅིག་ཉམས་ལེན་གྱི་ཆ་ལ་རྗེ་བཙུན་མི་ལ་ལྷག་པ་མེད་པ་དེ་འདྲ་ཡིད་ཆེས་བྱུང་། ད་དེ་ནས་ཅིག་ཕོ་བྲང་ལ་དེ་ནས་བཞུགས་བསྡད་པའི་སྐབས་སུ་དེ་ནས་ལྷ་ལྕམ་ལྡེམ་པོ་ཏི་གིས་ཅིག་སྐྱེས་པ་གཞན་དག་དང་ལྐོག་ཏུ་ཅིག་འབྲེལ་བ་བྱས་བསྡད་པ་དེ་འདྲ་གཟིགས་ནས། དེ་ནས་ཁོང་ཐུགས་སྐྱོ་ཐག་ཆོད་ནས་དེ་ནས་ཡ་ཤམ་བུ་སྒང་ལ་ཕེབས་སོང་ཡིན་ཟེར་བ་དེ་ཡོང་གི་འདུག་བ། ད་ང་ཚོ་འདིའི་སྐབས་དེ་ནང་ལ་དེ་ནས་རྣམ་ཐར་གཞན་དག་དང་གཞན་དག་དང་རྣམ་མགུར་དེ་འདྲ་འདྲ་གཟིགས་ན་ཅིག་ལྷ་ལྕམ་གྱིས་དེ་ནས་ཅིག་གཡུ་དེ་འདྲ་འཁྱེར་ཤོག་ཟེར། རྒྱན་ཆ་དེ་འདྲ་འཁྱེར་དགོས་སོང་སྟེ་རྗེ་བཙུན་གྱིས་དེ་གཞན་དག་སྤྲང་པོར་གནང་སོང་དུས་དེ་གནང་ཡ་མེད་པ་ཞིག་དེ་ལྷ་ལྕམ་ཁྲོས། འོ་ད་དེ་འདྲ་ཞིག་དེ་ནས་འཁྲུག་པ་འདྲ་བོ་ཤོར། དེ་ནས་ཡར་ཆབ་གཙང་པོ་གྲུ་ཁར་ཚུར་ཕེབས། འོ་དེ་ནས་ལྷ་ལྕམ་གྱིས་མར་དེད་ཡོང་། སྐབས་ལ་གྲུ་མེད་པའི་སྐབས་ལ་དེ་ནས་ཁོང་གིས་སྐོམ་ཐན་གྱི་གྲུ་བྱས། ཆང་དཀར་གྱི་བཅའ་བ་བྱས་ནས་གཤེགས་ནས། དེ་ནས་རིམ་པས་རྗེ་བཙུན་མི་ལའི་སྐུ་མདུན་ལ་ཡར་ཕེབས། དེ་ནས་དབུ་ཞུ་ཕྱི་མ་དང་དེ་འདྲའི་གི་སྐོར་དེ་འདྲ་ཡོང་གི་འདུག་རྣམ་ཐར་ཆ་ཚང་འདྲ་བོ་བྱས་ན་དབུ་ཞུ་གསུམ་གྱི་སོང་ཧྲིལ་གཅིག་ཡོང་ཡ་དེ་བྱས་ཡོང་གི་འདུག་ཆ་ཚང་ཟེར་བ་ར་ཡོངས་རྫོགས་མ་བཤད་ཡོང་པ་ཡིན་ན། ཡིན་ན་ད་བསམ་བློ་གཅིག་བཏང་ཡོང་པ་ཡིན་ན། དེ་ནས་ཡར་ཀླུང་ནས་ཡར་ཀླུང་ཤར་ནས་དེ་ནས་ལ་སྟོད་ཕྱོགས་ལ་བྱོན་དགོས་ན་དེ་ནས་ཡར་ཆབ་བརྒལ་དགོས་ཡ་རྩ་བ་ནས་མེད་རེད་བ། ད་བྲག་རྡོ་གཞོང་གསུམ་འགྲོ་ན་རེད། དེ་ནས་ག་ནས་ཕེབས་ཕེབས་འདྲ་ཞིག་རེད་བ། དེ་འདྲ་གཅིག་རེད་འདུག་ཕྱོགས་གཅིག་ནས། ཕྱོགས་གཞན་ཞིག་ནས་རྗེ་བཙུན་རས་ཆུང་གི་རྣམ་ཐར་རྙིང་པ་ཚང་མའི་ནང་དབུ་ཞུ་ཕྱི་མའི་སྐོར་དེ་རྩ་བ་ནས་ཡོད་མ་རེད། ཡིག་རྙིང་ཚང་མའི་ནང་དེ་ནས་ལྷ་ལྕམ་དང་མ་འཆམ་པ་བྱས་ནས་ཡར་ལྷ་ཤམ་པོར་ཕེབས་སོང་པ་དེ་གཅིག་གྱུར་རེད། དེ་ཡིན་དུས་དེ་ནས་ད་ཕྱིས་སུ་དབུ་ཞུ་ཕྱི་མ་དང་དེ་ཚོ་གཏམ་རྒྱུད་དེ་ཚོ་ཕྱིས་སུ་ཡར་སྤྲོས་པ་འདྲ་བོ་བྱས་ནས། ཁང་ཁིང་ཞེས་ཟེར་བ་རེད། གྲྭ་ག་རེ་ཟེར་བ་རེད། དེ་འདྲའི་ཐོག་ནས་ལྷན་པོ་བརྒྱབ་ཟེར་བ་རེད་བ། དེ་འདྲ་བྱས་སོང་པ་ཅིག་ཆགས་ཡོང་གི་འདུག་བ། ད་འོ་ན་ཡར་ཆབ་ནས་གཤེགས་པའི་ཚུལ་དེ་ཅི་འདྲ་ཟེར་ན། ད་རྗེ་བཙུན་རས་ཆུང་པ་དང་བསམ་ཡས་མཆིམས་ཕུ་ཕག་གྲུ་ཟངས་རི་ཏི་དེ་ཚོ་བཞུགས་དུས་ཕར་ཚུར་ཡར་ཆབ་ཕེབས་དགོས་རེད་བ། དེ་འདྲ་མཛད་པ། འོ་དེ་སྐོམ་ཐན་དེ་གི་གྲུ་བྱས། དེ་ནས་ཆང་དཀར་གྱི་འོ་དེ་གྲུ་རྒྱ་འདྲ་བོ་བྱས་ནས་ཕེབས་སོང་པ། ད་དེ་འདྲའི་ཅིག་དང་འབྲེལ་བ་ཡོད་པ་ཅིག་རེད་བསམ་པ་ཅིག་འདུག་ད་འོ་ད་རུང་ཁོང་རྣམ་པས་དཔྱད་པ་གནང་ན་འགྲིག་གི་རེད། རང་ད་རང་དབུ་ཞུ་ཕྱི་མ་དེ་ཡིག་རྙིང་ཚང་མའི་ནང་རྩ་བ་ནས་ཡོང་གི་མི་འདུག་ཕྱིས་སུ་གི་ད་རྗེ་བཙུན་མགུར་འབུམ་ནང་ལ་ཡིན་ན་རེད། རྗེ་བཙུན་རས་ཆུང་པའི་གི་རྣམ་མགུར་ནང་ཡིན་ན་རེད། རྣམ་ཐར་ནང་ལོགས་ལ་འོ་དེ་བཀོད་ནས་འབད་དེ་མ་ཞིབ་ཕྲ་ཞེ་པོ་ཅིག་བྲིས་བཞག་འདུག་དེ་འདི་ཕྱིས་སུ་གི་ད་དེ་འདྲའི་ཡར་བཤད་སོང་པ་དེ་རེད་མ་གཏོགས། སྔ་ས་ནས་གནས་ཚུལ་དེ་བྱུང་དེ་ཡོད་པ་ཡིན་ན་དེ་ནི་ཡིག་རྙིང་ཚང་མའི་ནང་ལ་དེ་འཁོད་དགོས་ཀྱི་རེད་བ། དེ་རྩ་བ་ནས་མི་འདུག་དང་པོ་ནང་ལ་ཡང་དེ་ཁས་ལེན་གནང་མི་འདུག་ད་དེ་ནས་ཡར་ལྷ་ཤམ་པོ་ལ་ཡར་ཕེབས་དུས་བཞུགས་ས་དེ་འདི་རེད། ར་མོ་གི་སྲིན་མོ། ར་མོ་སྲིན་མོ་བྲག་དེ་ཐ་ལུང་བྲག་ཟེར། འོ་དེ་ཐ་ལུང་བྲག་ལ་བཞུགས་པ་རེད། ད་ན་སྒྲུབ་ཁང་དེང་སང་ཡིན་ན་མཇལ་ཡ་འདུག་འོ་ང་དེ་ཐེངས་གཉིས་རྩད་གཅོད་བཏང་སོང་བས། དེ་སྐབས་དེ་ནང་ལ་དེ་ནས་ཞང་བྲག་རྩེ་དང་ཞང་གྲོང་པ་གྱི་གཉའ་གཅེར་བུ་ཟེར་དེ་ཚོ་གི་སློབ་མ་དེ་ཚོ་ལ་ཆོས་གནང་། འོ་དེ་ཚོ་ཞབས་ཏོག་སྒྲུབ་མཛད་པའི་དེ་འདྲའི་གི་འཕྲིན་ལས་བྱུང་འདུག་དེ་ནས་ཤམ་པོ་གི་ཤར་ངོས་ཀྱི་དེ་ཤམ་པོ་ཡུལ་མཁར་ཟེར་ད་དེ་ཕུ་ལ་མཚོ་འགྲམ་དེ་ནང་ཡར་ཕེབས་ནས། དེ་ནས་ཀ་པཱ་ལ་ཁ་བབས་པ་ནང་བཞིན་གྱི་ཕུག་པ་ཟེར་བ་ད་དེ་ནང་བཞུགས་འདུག་ད་དེ་བཞུགས་བསྡད་པའི་སྐབས་སུ་ལོ་རོ་ཀློང་ནས་དེ་ནས་ཁོང་གི་མཚན་སྙན་ཐོས་ནས་ཆོས་ཞུ་མཁན་རྣལ་འབྱོར་མ་གསུམ་བྱུང་འདུག་རྣལ་འབྱོར་མ་གསུམ་དེ་ཁོང་དེ་ནང་ལ་སློབ་མར་རྗེས་སུ་བཟུང་། དེ་ནས་ད་སྨིན་དྲུག་གི་ཆོས་དེ་ཚོ་གནང་། དེ་སོང་དུས་རྣལ་འབྱོར་མ་དེ་ཚོ་དེ་ནང་ལ་སྒྲུབ་པ་བརྒྱབ་ནས་ཡུན་རིང་པོ་མ་སོང་བ་ལ་དེ་ནས་མཁའ་སྤྱོད་དུ་གཤེགས་སོང་བ་ཡིན་ཟེར་བ་དེ་ཡོང་གི་འདུག་དེ་ན་བཞུགས་བསྡད་པའི་སྐབས་སུ་ལོ་རོ་གཡོག་གི་མཁའ་འགྲོ་བཙུན་ཆུང་གིས་དེ་ནས་ཡང་གདན་འདྲེན་ཞུ་མཁན་ཡང་སྐབས་དེ་དུས་བྱུང་འདུག་ལོ་རོར་ཕེབས་རོགས་བྱེད། དེ་འདྲའི་གདན་འདྲེན་ཞུ་མཁན་ཡང་བྱུང་། དེ་ནས་ཤམ་པོ་གི་དེ་རེད། ད་ལྷོ་གི་སེང་མགོ་བྱེ་མ་ལུང་ཟེར་ན་ཡང་བཞུགས་འདུག་དེ་ན་ཡང་དཔེ་ཕྱིས་སུ་སྒྲུབ་གྲྭ་ཆེན་པོ་བྱུང་བའི་ཤུལ་ཡོད་རེད། ད་ཨེམ་ཆི་ཁོ་རང་ལ་ཧང་སང་སྐོར་ཡོད་རེད། ད་ལུང་པའི་ནང་མཉམ་པ་རྐྱང་རྐྱང་གི་དཔེ་སྒྲུབ་ཁང་དཔེ་དེ་ཧང་སང་སྐོར་ལ་དེ་འདྲའི་འདུག་བྱེ་མ་ལུང་ཟེར་ཡ་དེ་སེང་མགོ་དེ་དེང་སང་མིང་བསྡད་མི་འདུག་བྱེ་མ་ལུང་ལུང་པའི་མདོ་ལ་ཡར་འགྲོ་གི་ཡར་མ་ཕྱིན་མ་ཆུ་ཚོད་5་ཙམ་འགོར་གི་འདུག་ཨོ་དེ་འདྲས་འདུག་དེ་ནས་ལྷོ་བྲག་མཁར་ཆུ་ལ་ཕེབས་འདུག་གྲོ་བོ་ལུང་ལ་ཕྱོགས་ཚུལ་ཕེབས། དེ་ནས་ཀོ་ལ་ཁ་རི་ལ་ཕེབས། དེ་ནང་ལ་ཡང་སྒྲུབ་ཕུག་འདུག་བ། གསང་ཕུག་ཨོ་དེ་དེ་ནས་སླར་ཡང་ཚུར་ཤམ་པོ་གི་ནུབ་ལ་ཕེབས་ནས་དེ་ནས་གངས་སྒྱེའུ་ཟེར། ཨོ་གངས་ཁ་ཤས་ནས་སྒྱེའུ་ཟེར་གི་རེད། ད་ཕྱིས་སུ་སྒྱེའུ་དགོན་པ་ཡོད་རེད། ཨོ་དེ་མཁའ་འགྲོ་གསང་ཕུག་ཟེར་དེ་ན་བཞུགས་པ་རེད། ད་མཁའ་འགྲོ་གསང་ཕུག་དེ་ཡང་གངས་སྒྱེའུ་ཕུག་གི་ཚུར་མཚོ་གི་བྱང་ངོས་ཀྱི་དེ་ན་འདུག་ཨོ་ཕུག་པ་བྲག་ཆེན་པོ་ཅིག་གི་སྒོམ་ཤ་འདྲ་བོ་ཅིག་གི་ད་རྒྱ་མཚོའི་གཉིས་ཀར་ཕུག་པ་ཡོད་ས་བ། ད་དེ་འདྲས་ཅིག་དེ་ན་ལ་ཡང་ཡུན་རིང་པོ་བཞུགས་འདུག་ད་དེང་སང་ཡིན་ན་ཡང་དེ་དེའི་རྒྱུད་ལ་མ་དཔེ་སྒྲུབ་ཁང་གི་ཤུལ་ཧང་སང་དགོས་རེད་འདུག་ད་འཇིགས་མེད་གླིང་པ་ཡིན་ན་ཧང་སང་སོང་རེད། ད་དེ་སྒྲུབ་ཁང་གཡམ་ཁང་རྐྱང་རྐྱང་རེད་བ། དེ་རྗེ་བཙུན་རས་ཆུང་པ་བཞུགས། དེའི་ཕྱིས་སུ་བཀའ་བརྒྱུད་བླ་མ་དེ་ཚོ་བཞུགས་སོང་རོ། དེང་སང་བྱས་ན་ས་ཁུངས་བྱས་ན་ཕར་མཚོ་སྨད་ཀྱི་ས་ཁུངས། དེ་ནས་ཡར་ཀླུང་ད་ལྟ་ང་ཚོ་གཡའ་བཟང་ནས་ཡར་ཕྱིན་པ་ཡིན་ན་དེ་ས་མཚམས་འདྲ་བོ་བྱས་ན་ཕར་མཚོ་སྨད་ས་མཚམས་འདྲེས་ས་གི་ད་ལུང་པ་དེར་གངས་སྒྱེའུ། ད་མོ་ཊའི་རྒྱང་ལམ་ཡོད་མ་རེད། ཡར་མ་བསྡོམས་ཆུ་ཚོད་7་ལྷག་ཙམ་ཞིག་འགྲོ་དགོས་ཀྱི་འདུག་ང་དེ་གཅིག་ཕྱིན་པ་ཡིན། དེ་པར་ལེན་དེ་འདྲས་བྱས་དེའི་དེབ་ནང་བཀོད་བཞག་ཡོད་རེད། འོ་ད་དེ་ནས་ཉེ་གནས་རིན་ཆེན་གྲགས་ཀྱིས་ད་གདན་འདྲེན་ཞུས་སོང་རེད། དེ་ནས་ཁོང་གི་ཕ་ཡུལ་དེ་ཞར་སྨད་རེད། དོལ་ཡུལ་རེད། འོ་ད་དེ་ནང་ཕེབས་རེད། དེ་ད་དེ་དུས་བྱས་ན་དགུང་གྲངས་43་བཞེས་པའི་སྐབས་རེད། ད་རབ་བྱུང་2་པའི་མེ་བྱ། འོ་ཕྱི་ལོ་1817་གྱི་ལོ་དེ་འདྲ་ད་ཕེབས་སོང་རེད། དེ་ནས་ཨ་ཤུ་བྲག་ལ་བཞུགས་པ་རེད། དེ་ཞར་སྨད་ཀྱི་ཨ་ཤུ་བྲག་འོ་དེ་ནས་རྣམ་ཐར་ནང་ལ་གསལ་དེ་རེད། ད་ལྟ་ཡིན་ན་དེ་ཨ་ཤུ་བྲག་དེ་ནང་རེད། དཔེ་སྒྲུབ་ཕུག་ཁོ་རང་མ་ཉམས་པ་ཡོད་རེད། དེ་ན་ད་ལྟ་ཨ་ཤུ་བྲག་ཡོད་ས་དེ་ནང་ལ་དོལ་ཡུལ་ཤང་། གློ་བ་གི་ཤང་དེ་རེད། གློ་བ་མི་རིགས་ཀྱི་ཤང་། འོ་དེ་བྱང་ངོས་ཀྱི་ཁོ་རེ་བྲག་གི་ལྡེབས་ལ་ཕུག་པ་ཁོ་རེ་མ་ཉམས་པ་མཇལ་ཡ་བཞུགས་བསྡད་པ་རེད། འོ་དེ་ནས་ཡང་ཞར་ཕུག་ནང་ལ་ཡར་ཕེབས་མཁན། ཞར་ཕུག་ནང་ལ་ཕེབས། དེ་ནས་ ནི་རྡོ་རྗེ་འཆང་དངོས་སུ་གྱུར་པ་ཡིན། རྦད་དེ་ད་རྟོགས་པ་མཐར་ཕྱིན་ཟེར་བ་རེད། བརྟན་པ་ཐོབ་ཟེར་བ་རེད། གསང་སྔགས་ངོས་ནས་བཤད་ན་འོ་དེ་རྡོ་རྗེ་འཆང་གི་གོ་འཕང་དེ་ཐོབ་པ་རེད། དེ་ནས་ཞར་བུ་གི་ཚིག་ཞར་བུ་ཚིག་ཟེར་ན་དེ་ནས་ཡར་ད་ལྟ་གསང་སྔགས་ཆོས་གླིང་དང་ཐག་ཉེ་བོ་རེད། དེའི་རིགས་དང་དེ་ནས་བཞུགས་བསྡད་པའི་སྐབས་སུ་དེ་ནས་ལོ་རེ་གཡོ་གོང་མའི་ནས་དེ་ནས་མཁའ་འགྲོ་བཙུན་ཆུང་མ་མིང་སྲིང་གཉིས་ཀྱིས་གདན་ཞུས་ནས་དེ་ནས་ད་ཁོང་ཚོ་ས་ཆ་སྐྱིད་པོ་ཞེ་པོ་ཅིག་ཡོད་སོང་ནས་དེ་ནས་ད་རི་གོང་ནས་ཕེབས་སོང་རེད། ལོ་རེ་ཀློང་ནས་ཕེབས་སོང་རེད། དེ་ཕེབས་པའི་གི་ལམ་ཁ་ལ་འགྲོ་དུས་དེ་ནས་ཤོང་སྟོང་རྡོ་རྗེ་རྒྱལ་མཚན་དང་གཅུང་པ་རྒྱན་ནས་དེ་ཚོ་ཞལ་མཇལ་འདུག་བ། དེ་ནས་ད་ལོ་རོ་ལ་ཕེབས། དེ་ནས་ཀློང་ལ་ཕེབས། ཀློང་གི་ཞིང་ཁུལ་ལ་རི་ཁྲོད་ལ་བཞུགས་པ་རེད། དང་པོ་དེ་གཡོ་ལ་བཞུགས། གཡོ་ལ་བཞུགས་དུས་དེ་ནས་གྲོང་ཚོ་ནང་སྐྱིད་པོ་མ་བྱུང་རེད་བ། ཁོང་དེ་ནས་ཕར་ཞིང་ཁུལ་ཟེར་དེ་གཞིས་པ་འགོས་པའི་ས་ཆ་འོ་དེ། ད་དེའི་སྐབས་སུ་ཆོས་ཀྱི་འཁོར་ལོ་བསྐོར་ཏེ་མཁའ་འགྲོ་བཙུན་ཆུང་མ་དེ་དཔེ་ཉམས་ལེན་དེ་ཚོ་དཔེ་གནད་ལ་སྨིན། འབད་བརྩོན་ཆེན་པོ་ཞིག་ཏུ་དུས་ཚོད་ཐུང་ཐུང་གི་ནང་ལོགས་ལ་རྦད་དེ་གྲུབ་པ་ཐོབ་ནས་དེ་ནས་རྗེ་བཙུན་རས་ཆུང་པའི་ཆོས་འཁོར་བསྐོར་ཟེར་བའི་ཁྲོམ་གྱི་དབུས་སུ་དཔེར་ན་མཁའ་སྤྱོད་ལ་གཤེགས་སོང་རེད་ཟེར་འདྲ་ཡོང་འདུག་དེ་ནས་ཀློང་གི་གླག་ཚང་ཕུག་མོ་ཆེ་དང་དེ་ནས་ཀློང་གི་དགེ་བཅུ་ད་འདི་ལུང་པ་ཁོ་རའི་ནང་རྗེ་བཙུན་གྱི་སྒྲུབ་གནས་ཁག་ཁ་ཤས་ཡོད་རེད། དེ་ཀློང་འོ་དེ་དེའི་སྐབས་སུ་བཙུན་ཆུང་མའི་གི་ཇོ་བོ་གཡོ་བ་འབར་རེ་ཟེར་ཏེ་དེའི་བུ་གྲགས་པ་དཔལ་དེ་ཚོ་ཆོས་སྒོར་ཞུགས། དེ་ནས་དགོན་པ་ཆོས་གྲྭ་དེ་ཚོ་ཅིག་ཆོས་གནང་བཞིན་དུ་དེ་ཚོ་ཡང་ཡོན་ཏན་ཞིག་སྐྱེས་ནས་དེ་ཚོ་ཡིན་ན་ནམ་མཁའ་ལ་འཕུར་ནས་ནམ་མཁའ་ལ་སྐྱིལ་ཀྲུང་བྱ་ཡ་དང་གྲོང་འཇུག་བྱེད་ཡ་འོ་ད་དེ་འདྲས་ཀྱི་ཡོན་ཏན་སྐྱེས་པ་རེད། ད་དེའི་སྐབས་དེ་ན་ལྷ་ལྕམ་ལྡེམ་བུ་གིས་བཤགས་པ་ཕུལ་བ་བྱུང་ནས་དེ་ནས་ཁོང་གིས་གསེར་དང་གཡུ་དེ་ཚོ་གནང་ནས་བཤགས་པ་ཕུལ་ནས་སྐུ་གསུང་ཐུགས་རྟེན་དེ་ཚོ་བཞེངས། དེ་ནས་ལྷ་ལྕམ་གྱིས་ད་ཕ་ཡུལ་ལ་མཆོད་རྟེན་108་བཞེངས་ཡིན་ཟེར་ཏེ་ད་ལྟ་དེ་ཕོ་བྲང་གི་བྱང་ངོས་ཀྱི་ལུང་པ་དེ་ན་འདུག་བ་དེ་རེད་ཟེར་བ་རེད། ཁ་ཤས་མ་རེད། དེ་བཀའ་གདམས་ཀྱི་བླ་མ་ཅིག་རེད། ད་དེ་ནས་དངོས་སུ་གི་བི་གའི་ལོ་རོ་ལ་ལྷ་ལྕམ་གྱིས་བཞེངས་བཞག་པའི་གི་མཆོད་རྟེན་དེ། ཤུལ་དེང་སང་ཡིན་ན་ཤོད་པར་མཆོད་རྟེན་ཆེན་པོ་ཅིག་འདུག་འོ་དེ་ནས་ལྷ་ལྕམ་གྱི་སྙུང་གཞི་དེ་འགོས་དེ་རེད། ད་མཛེས་པོ་ཅིག་ཆགས་བཏང་སོང་རེད་བ། དེ་གསོས་དེ་རྗེས་སུ་དཔེ་རྣལ་འབྱོར་མ་ཆེན་མོ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར། ད་ཁྱུང་ཚང་དཔལ་གྱི་དེ་དཔེ་ཚང་མས་དད་པ་ཆེན་པོ་བྱེད་ས་དེ་དེ་འདྲས་ཅིག་འདུག་གསུངས་འདུག་འོ་དེ་རེད། དེ་དུས་ཁོང་དཔེར་ན་རྗེ་ཆུང་པའི་སྐུ་མདུན་ལ་བཅར་དུས་དེ་ན་བཞུགས་བསྡད་འདུག་དཔེ་ཚང་མས་ཀྱི་མཐོང་ཆེན་པོ་བྱེད་ཀྱི་འདུག་དཔེ་སེམས་བཟང་པོ་ཞེ་པོ་ཅིག་འདུག་གསུངས་འདུག་འོ་དེ་རེད། དེ་གི་གདུང་འབུམ་དེ་ཚོ་དེ་ན་ཡང་ཡོད་རེད། ཁོང་དགོངས་པ་རྫོགས་ས་དེ་ནས་རྫོགས་སོང་རེད་འདུག་ད་དེ་ཀློང་དེ་དེ་ནས་དེ་རེད། དུས་གསུམ་མཁྱེན་པའི་གི་ཡང་རྗེ་བཙུན་རས་ཆུང་པ་མཇལ་ས། འོ་དེ་ད་དུས་གསུམ་མཁྱེན་པའི་གི་དེ་ཞུ་ལན་ནང་ལོགས་དེ་ངོ་མཚར་གྱི་བྱིན་རླབས་ཅན་ཀློང་གི་དགོན་པ་ན་ཟེར་དུ་ཡི་གེ་ཁ་ཤས་ན་གླན་རེད་བྲིས་འདུག་བ། དོན་ངོ་ཐོག་ཀློང་གི་དགོན་པ། འོ་དེ་རེད། ད་དེ་རས་ཆུང་པའི་གི་ཞུ་ལན་དེ་དེ་ནས་བརྟག་དཔྱད་བརྒྱུད་ནས་མ་བྱས་དུས་ད་ལྟ་དྭགས་པོ་ལྷ་རྗེ་གི་གསུང་འབུམ་ནང་ལོགས་སླེབས་བསྡད་ཡོད་རེད། དེ་དྭགས་པོ་ལྷ་རྗེ་དང་དུས་གསུམ་མཁྱེན་པའི་ཞུ་ལན་ཡིན་ཤག་ཤག་བྱས་བསྡད་ཡོད་རེད། ད་ལྟ་བར་དུ་དེ་རེད་ཅིག་ཞུ་དུས་ཁས་ལེན་ཞིག་གནང་གི་མི་འདུག་བ། ངས་ཅིག་སྐད་ཆ་བཤད་སྟངས་དེ་ནོར་སོང་རེད། ཁོ་རང་ཞིམ་དེ་བསམ་བློ་བཏང་སྟངས་ནོར་བ་རེད་མདོག་མདོག་འདྲ་བོ་ཞིག་དོན་ངོ་ཐོག་དེ་འདྲའི་ཆགས་བསྡད་ཡོད་རེད། ད་དེ་ནང་ལ་དཔེ་སློབ་མ་བྱ་ཡུལ་ནས་འཁྲུངས་པའི་སློབ་མ་ད་རྩ་གི་རྒྱལ་བ་ལོ་ལ་དུ་ཆུང་གི་དེ་ནས་གསུམ་པ་ད་དེ་ཚོ་ཚང་མ་རྗེས་སུ་བཟུང་། དེ་ནས་ཁྱུང་ཚང་ཡེ་ཤེས་བླ་མ་ལ་དེ་ནས་ད་སྙན་བརྒྱུད་ཀྱི་ཆོས་དེ་ཚོ་གནང་ས་འོ་དེ་ཚང་མ་དེ་ད་ལྟ་ཀློང་དེ་ཆགས་བསྡད་ཀྱི་ཡོད་རེད། ད་ལོ་རེ་ཀློང་དེ་ད་དེང་སང་ལུང་པའི་མི་དེ་ཚོ་སྤོས་སོང་རེད་བ། ས་གཞི་ཡག་པོ་མི་འདུག་སྤོས་སོང་རེད། དེ་ནས་མོ་ཊ་རྒྱ་ལམ་དེ་ལས་ཞིག་ཡོད་མ་རེད། ད་དེ་ནས་ཉི་མ་གང་འདྲ་བོ་ཞིག་འགོར་སོང་། ང་དེ་སོང་དུས་ཞོགས་པ་ནམ་སེར་པེ་རེ་ལ་མི་ནས་ལུང་པའི་མདོ་རུ་སླེབས། དོ་དགོང་མར་སླེབས་དུས་ས་འཚུབ་འཚུབ་ཅིག་མ་གཏོགས་ལུང་པའི་མདོ་ལ་མར་ཐོན་ཐུབ་མ་སོང་། འོ་ད་དཔེ་དེའི་ནང་ལོགས་རྗེ་བཙུན་རས་ཆུང་པའི་གི་སྒྲུབ་གནས་དེ་ཚོ་རེད། ད་དེ་ཚོ་ལོ་རྒྱུས་དང་འབྲེལ་བ་འོ་ཞུས་ས་བོར་བ། འོ་དེ་འདྲས་དེ་ཀློང་ཟེར་དེའི་ནང་ལོགས་དེ་འདྲས་འདུག་ད་དེ་ནས་ཁོང་ཕྱིས་སུ་ཚུར་ཡར་ཀླུང་ཕེབས་ནས་ལྷ་རྗེ་ལམ་བར་དང་སྒོམ་ཆེན་སྨོན་ལམ་བར་ཟེར་འདྲ་བོ་དགེ་བཤེས་འོ་ཆོས་གནང་། དེ་ནས་ཡེ་ཆེན་མོ་ལ་བྱོན་སོང་རེད། ཡེ་འོ་དེ་ཁྱུང་པོ་འདན་མ་དེ་ཚོ་ལ་ཡང་ཆོས་གནང་། འོ་ད་དེ་འདྲས་མཛད་འདུག་དེ་ནས་བར་དེ་ལོ་རུ་ཀློང་ནས་དེ་ནས་ཕར་མོག་པ་ལ་ཕེབས་སོང་རེད་བ། མོག་པ་ལོ་རུ་ཀློང་དུ་ལྷོ་བྱང་འདྲ་བོ་ཆགས་རེད། མོག་པ་ཚལ་གོང་ལ་བྱོན་པའི་སྐབས་སུ་དེ་ནས་རྗེ་བཙུན་རིན་པོ་ཆེ་བདེ་བར་གཤེགས་སོང་བའི་སྐབས་སུ་དེ་ནས་ཆུ་བ་ལ་བྱོན་གདུང་ཞུ། འོ་ད་དེ་འདྲས་མཛད་རེད་བ། དེ་གདུང་ཡང་དང་ཚོ་མཛད་ས་དེ་ཁོང་གི་དེ་ནས་ཤོམ་བྱས་དེ་འདྲས་བྱས་ནས་ད་ཅི་ཟེར་བ་རེད། ང་ཚོས་ཅིག་ཕག་ས་འདྲ་བོ་བརྒྱབ་ས་དེ་འདྲས་བྱས་ས་དེ་གི་རྡོ་ལ་སྔོན་མ་ཡིན་ན། ཁོང་གི་སྐུ་ཕྱིས་འདྲ་བོ་དེ་འདྲ་ཡོད་རེད་ཟེར་ཞུ་སྲོལ་འདུག་བ། ད་དེ་རྡོ་དེ་ཕྱིས་སུ་གཏོར་སོང་རེད་འདུག་ད་ལྟ་ཧ་གོ་ཡ་འདྲ་བོ་མེད་པ་རེད། དེ་ནས་མར་ཕྱིས་སུ་ལོ་རོ་མོག་པ་ཚལ་གོང་ལ་བཞུགས་བསྡད་པའི་སྐབས་སུ་ཡུམ་དེ་དེར་ཡུམ་གཡང་ཁོད་མ་ཟེར་ཡ་དེ་གི་ད་ཞབས་ཏོག་འདྲ་བོ་བསྒྲུབས་ནས་ཡུམ་ཆེ་ཤོས་ཅིག་ཆགས་པ་རེད་ཁོང་། འོ་དེ་རེད། ད་དེ་ནས་ཡུམ་གཡང་ཁོད་མ་དེ་དཔེ་རྗེ་བཙུན་གྱི་ཐུགས་ཟིན་བྱས་དེ་འདྲ་ཡིན་དུས་ཕྱིས་སུ་ཡིན་ན་ཡང་དཔེ་སློབ་མ་དེ་ཚོ་རྩ་ཆེན་བརྩིས་ནས་ད་ལྟ་ཡིན་ན་ལོ་རོ་དེ་ཡོད་རེད། ཚལ་གོང་ལ་ཡུམ་གཡང་ཁོད་མའི་གི་གདུང་འབུམ་ཟེར་དུས་གདུང་འབུམ་ཆེ་ཐག་ཆོད་ཅིག་གུ་མ་ཉམས་པ་ཞིག་བཞུགས་བསྡད་འདུག་དེ། འོ་དེ་དེ་འདྲས་རེད། ད་དེ་ཡང་འདི་ལོ་རོ་གི་མོག་པ་གཡས་གཡོན་རེད། དེ་འདྲས་ཡང་གནས་མང་པོ་ཅིག་ལ་ཕེབས་ཡོང་འདྲ། ད་ཁ་ཤས་དེང་སང་ར་འཕྲོད་གི་མི་འདུག་རྣམ་ཐར་ནང་བཞིན་རྩད་གཅོད་བཏང་དུས་ར་འཕྲོད་མ་སོང་། གཞན་མང་ཆེ་ཅིག་ར་འཕྲོད་ཡ་འདུག་དེ་རྩད་གཅོད་བཏང་ཡོང་དུས། ད་དེ་ནས་ཁོང་གིས་སངས་རྒྱས་ཡང་ཐོང་དེ་ཚོ་ལ་ཡང་བྱིན་རླབས་རྟེན་དེ་ཚོ་གནང་ནས་ད་ཤུ་ཞིང་ཁོང་གིས་ད་དེ་ཞིང་ཁུ་ལ་སོགས་པའི་དགོངས་པ་སྐྱོང་ཤོག་གསུངས། དེ་ནས་རྒྱལ་བ་ལོ་ལ་ཡང་ཆུ་ཚོགས་པ་སྐྱོང་དགོས་རེད་གསུངས། དེ་ནས་གསུམ་པ་ལ་ཡང་དེ་ནས་ཀྱི་ཕུག་མོ་ཆེ་ལ་སོགས་པའི་སྒྲུབ་གནས་དེ་ཚོ་སྐྱོང་དགོས་རེད་གསུངས་ནས་ད་འགྲོ་དོན་འདྲ་བོ་པའི་མཐར་ཕྱིན་ནས་དེ་སྐུ་ལུས་འདི་ཉིད་ལ་དཔེ་འཇའ་ལུས་མཁའ་སྤྱོད་སུ་ཟང་ཐལ་དུ་ཕེབས་པ་ཡིན་ཟེར་ཏེ་ཡོང་བསྡད་ཀྱི་འདུག་བ། དེ་ཕེབས་ས་དེ་ད་ལོ་རོ་མོག་པ་ཚལ་གོང་ཟེར་བ་ད་དེ་ཆགས་སོང་རེད། ད་དེ་ཕེབས་པའི་དུས་ཚོད་འདྲ་བོ་དེ་དགུང་ལོ་78་བྱས་པ་80། དེ་ནས་82། 84། ད་དེ་འདྲའི་འགའ་ཤས་ཡོང་འདུག་སྟེ་ད་དེ་དགུང་ལོ་78་ཞོགས་པ་དེ་ལོ་རྒྱུས་སྤྱི་དང་མཐུན་པ་ཞིག་ཆགས་བསྡད་ཡོད་པ་འདྲ་འདུག་བ། ད་དེང་སང་ལོ་རྒྱུས་ཕར་ཚུར་བསྡུར་ཡོང་དུས་འོ་ད་དེ་འདྲས་ཞིག་ཆགས་བཞག་འདུག་ཁོང་ལ་སློབ་མ་འདྲ་བོ་བྱས་ན་དེ་ནི་རྣམ་ཐར་ཆ་ཚང་མ་ད་བྱས་པ་ཡིན་ན་ད་གིན་གོང་དུ་དེ་ཏོག་ཙམ་ཞུས་རེད། དེ་ནས་བཀའ་བབས་ཀྱི་བུ་ཆེན་17་དེ་འདྲ་གི་རྣམ་གཞག་བྱུང་འདུག་ཚང་མ་འཕྲིན་ལས་ཆེན་པོ་བྱུང་འདུག་གཙོ་བོ་དེ་ད་ལོ་གསུམ་པ་ར་འོ་ཤེ་ནང་ཞུ་བ་རེད། རིན་ཆེན་གྲགས་ཁོང་རྣམ་པ་ཡིན་ན་དཔེ་མཛད་འཕྲིན་ཆེན་པོ་བྱུང་། ད་དེ་ཁོང་རྣམ་པའི་ཆོས་བརྒྱུད་རེད། དེ་ཚོ་གི་ལོ་རོ་ཕྱོགས་ཀྱི་ད་དེ་ཁོང་གི་སྒྲུབ་གནས་ཟེར་དགོས་རེད། ད་གདན་ས་ཞུ་དགོས་རེད། ད་དེ་ཚོ་ལ་དཔེ་བཀའ་དྲིན་ཆེན་པོ་རེད། ད་དེ་ནས་བདེ་མཆོག་སྙན་བརྒྱུད་རང་གི་ངོས་ནས་བཤད་ན་དེ་ནས་གཞུང་བཟང་པ་ཡེ་ཤེས་བླ་མ་ད་བདེ་མཆོག་སྙན་བརྒྱུད་ཀྱི་དཔེ་བདག་པོ་དངོས་སུ་ཆགས་སོང་རེད་བ། ཐོག་མ་མཚན་ཉིད་པ་རེད། ད་ཁོང་དཔེ་ད་ལྟ་སྟོད་ལུང་ལ། རྒྱ་དམར་པའི་གི་བཤད་གྲྭ་ནང་ཞུགས། བཤད་གྲྭའི་ནང་ལ་ཞུགས་པ་མ་ཚད་བཤད་གྲྭའི་གི་ད་དེ་ན་སློབ་དཔོན་བྱས་དཔེ་ཁྲིད་བྱེད་མཁན། འོ་དེ་འདྲས་རེད། དེ་ནས་སྤྱིར་གྱི་སྔགས་ཀྱི་ཉམས་ལེན་ཞེ་དྲག་དེ་དེ་ནས་རྗེ་བཙུན་རས་ཆུང་པ་གི་རྣམ་ཐར་དེ་ཚོ་མོས་ནས་དེ་ཁོང་གྲྭ་ས་བཞག་བྱས་དེ་ནས་ཁོང་ཕེབས་སོང་རེད། འོ་དེ་གྲྭ་ས་ལ་ཨུ་ཚུགས་བརྒྱབ་བཞུགས་དགོས་རེད་གསུངས་རེད། དེ་ཁོང་མ་བཞུགས་རེད་འདུག་ནས་ཁོང་པས་དེ་ན་ལོ་རོ་ལ་ཕེབས་སོང་དུས་དེ་ནས་སྔོན་ལ་ཁོས་གྲྭ་པ་གཅིག་བཏང་འདུག་ཁྱོད་སྔོན་ལ་སོང་ཅིག་ལྟོས་ཤོག་ག་འདྲས་ནས་འདུག་མཇལ་ས་རག་ས་རེད་དམ་མ་རེད་འདྲ་བོ་དེ་འདྲས་ཡང་བཏང་གནང་འདུག་རྗེ་བཙུན་རས་ཆུང་པ་ཅིག་མཇལ་ཕེབས་དུས་དེ་ནས་རྗེ་བཙུན་རས་ཆུང་པ་གིས་ད་དེ་འདི་འདྲ་ཞིག་རབ་བྱུང་བ་ཞིག་འདུག་དེ་ཅིག་མཇལ་སྐོར་གནང་རོགས་ཞེས་ཞུས་འདུག་དེ་རབ་བྱུང་མཉེས་པོ་གནང་གི་མི་འདུག་མཉེས་པོ་མ་གནང་རྒྱུ་མཚན་ཅི་ཟེར། རབ་བྱུང་ཡིན་འདུག་པའི་རྣལ་འབྱོར་པ་ལ་རྙོག་དྲ་འདྲ་ཞིག་བཤད་དེ་ཞེས། དེ་ནས་ཁོང་རྣམ་པ་དེ་རབ་བྱུང་བ་རེད་ཟེར་དུས་ཕར་ཅིག་རང་བཞིན་གྱི་ཕར་ཅིག་འབྲེལ་བ་ཅིག་ཞེ་དྲག་མ་བྱས་པར་བཞག་དགོས་སྐབས་རེད་འདུག་བ། དེ་རབ་བྱུང་བ་ལ་སུན་དེ་ཡོད་རེད། མཇལ་ཁ་ཁག་པོ་རེད་ཟེར་དེ་འདྲ་ཞུས་འདུག་དེ་ནས་ཁོང་གིས་ཞག་གཅིག་འགོར་རོགས་དེ་ཡར་འབུལ་རོགས་ཞེས་གསུངས་ཟེར་དུས་དེ་ནས་དེ་འདྲ་ཞིག་འདུག་ཟེར་དུས་རྗེ་བཙུན་རས་ཆུང་གིས་འོ་ད་གནས་བརྟན་བཟང་པོ་བྱུང་སོང་ནས་དེ་ནས་ཡང་མཇལ་ཁ་ལམ་སང་གནང་བ་དེ་འདྲ་བྱས་ཡོད་རེད། དེ་མཇལ་ཁ་དེ་ཚོ་གནང་སོང་དུས་ཁོང་གིས་དེ་ནས་ད་ཞིང་ལ་དེ་འདྲ་གི་གདམས་པ་ཞུ་ཡ་ཡོང་བ་ཡིན། དེ་འདྲ་འདི་ཐུགས་རྗེས་གཟིགས་རོགས་ཞེས་སུ་ཞུ་དུས་དེ་ནས་སྙན་བརྒྱུད་ཀྱི་སྐོར་དེ་ཚོ་དཔེ་ཆིག་བརྒྱུད་འདྲ་བོ་དེ་འདྲ་གནང་། དེ་ནས་ཞབས་དྲུང་དེ་ད་ལན་གསུམ་ཕེབས་འདུག་བ། སྟོད་ལུང་ནས་དེ་ནས་ལོ་རོ་ལ། དེ་ནས་ཡང་ཁོང་ཚུར་ཕེབས། དེ་ནས་རི་ཁྲོད་དེ་འདྲ་ལ་བཞུགས། ད་ལྟ་སྟོད་ལུང་གི་ཕུ་ལ་ཡོད་རེད། ཁ་བ་གངས་ཟེར་དེ་ན་བོད་ཀྱི་བཤད་གྲྭ་ལ་བཞུགས་ཀྱི་བཞུགས་ཀྱི་དཔེ་ཁྲིད་བྱེད་ཀྱི་བྱེད་ཀྱི་ལ་ནས་གྲྭ་པ་ཅིག་ལ་ང་དེ་ན་ཡ་རི་ཁྲོད་བསྡད་དེ་གི་ཆུ་རྩམ་པ་ཆུ་ཡོད་ཨ་སོང་། དེ་ལྐོག་ལ་སྐྱེས་ཡང་ཁོང་གི་ལྐོག་ལ་གི་རི་ཁྲོད་ལ་བཞུགས་བསྡད་རེད་བ། ཡང་དེ་རྗེས་སུ་ཚོགས་ནས་ལྟ་བ་དེ་འདྲ་ཡོང་ཞེས་མང་བཤད་གྲྭ་ལ་ཁྲིད་ཟེར། ཨོ་དེ་ཡོད་རེད། དེ་ཁ་བ་གངས་ཟེར་ཞོར་ངོ་མ་དེ་ཧ་བོ་རེད་བསམ་བྱུང་། དེ་མི་འདུག་ཁ་བོ་རེད་འདུག་ཁ་བོ་དེ་ད་ལྟ་སྟོད་ལུང་གི་གྲམ་གྱི་ལུང་པའི་ནང་ལོགས་ཡོད་རེད། ཁ་བོ་གངས་ངོ་མ་ནི་གངས་རི་ཆེན་པོ་རེད་འདུག་ད་དེང་སང་གངས་ཞུ་སོང་རེད་འདུག་དེ་ལུང་པའི་ཕུ་ལ་ཁ་བོ་ཟེར། དེང་སང་ཡིན་ན་ད་དེ་ཕུ་ལ་ཡི་གེ་ཕྱིན་ན་དེ་ནི་སྒྲུབ་ཕུག་དང་དེ་ཚོ་ཆ་ཚང་མཇལ་ཡ་ལྷག་དེ་ཡོད་རེད། འོ་ན་དེ་འདྲ་དེ་ནས་ཡང་ཁོང་ཕར་རྗེ་བཙུན་རས་ཆུང་གི་སྐུ་མདུན་ལ་ཐེངས་གསུམ་དེ་འདྲ་ཕེབས། དང་པོ་དེ་ལ་ཞག་90་བཞུགས་འདུག་དེ་ནས་གཉིས་པ་དེ་ལ་ཞག་50། གསུམ་པ་དེ་ལ་ཞག་30། འོ་ད་དེ་འདྲ་ཡི་བཞུགས་པ་ཡིན་ཟེར་ཏེ་ཡོང་འདུག་དེ་ནས་ཕྱིས་སུ་ཁོང་དེ་ནས་ད་ལྟ་ང་ཚོའི་གཙང་གི་ཁུལ་གྱི་ད་དབུས་ཀྱི་ཁྱུང་ཚང་བྲག་ཟེར་བ་ད་དེ་ན་ལ་བཞུགས་རོ། དེ་བཞུགས་པ་ལ་བརྟེན་ནས་དེ་ཁོང་གི་མཚན་ལ་འདི་ཁྱུང་ཚང་པ། འོ་དེ་ནས་སྙན་གྲགས་འདྲ་པོ་དེ་འདྲ་བྱུང་སོང་བ་དེ་འདྲ་རེད་འདུག་ད་བོའུ་ཆུང་ཆུང་ཁལ་ཁའི་ནང་ལོགས་ལ་དེའི་སྐབས་ལ་དེ་ནས་གླིང་གི་རྣམ་ཐར་གྱི་ནང་ལོགས་ལ་དེ་ནས་ཁྱུང་ཚང་པས་རས་ཆུང་པ་མཇལ་ཡོད་མ་རེད་ཟེར་ཡ་དང་། དེ་ནས་ལོ་རུ་བླ་མ་རྣམས་ཀྱིས་གསུངས་ནས་ཁྱུང་ཚང་པ་ཟེར་ཡ་དེ་སློབ་མ་ཡོད་མ་རེད་དེ་འདྲ་གསུང་གི་འདུག་ཟེར་ཡ་ཞིག་བཀོད་བཞག་ཡོད་རེད། འོ་དེ། དེ་ཁྱུང་ཚང་པ་གཞན་ཞིག་ལ་ནོར་སོང་རེད། མ་དག་པ་ཅིག་ཕེབས་སོང་རེད། ཁོང་གིས་དེ་འདྲ་ཐག་གཅོད་གནང་འདུག་ད་ཁྱུང་ཚང་པ་ཡེ་ཤེས་བླ་མ། ཡེ་ཤེས་བླ་མ་ཁོང་དེ་ནས་རྗེ་བཙུན་རས་ཆུང་གི་སྐུ་མདུན་ལ་བྱོན་པའི་སྐབས་སུ་ཁྱུང་ཚང་ཟེར་གི་ཡོད་མ་རེད། ཅིར་ཟེར་དུས་དེ་དུས་ཁྱུང་ཚང་བྲག་ལ་སྒོམ་ཡོད་མ་རེད་བ། སྒོམ་པའི་སྐབས་མ་རེད་བ། ད་ཕྱིས་སུ་རྗེ་བཙུན་རས་ཆུང་པས་མྱ་ངན་ལས་འདས་པའི་གི་རྗེས་དེ་བ་རེད་ནོ། ཁྱུང་ཚང་བྲག་ལ་སྒོམ་པར་བརྟེན་ནས་མཚན་དེ་ཐོགས་སོང་རེད་བ། དེ་ནས་གང་ལྟར་ཀྱང་ད་རྗེ་བཙུན་རས་ཆུང་པའི་གི་ལ་བརྒྱུད་པའི་བདེ་མཆོག་སྙན་བརྒྱུད་ལ་ད་ཁྱུང་ཚང་པ་དེ་དྲིན་ལན་དང་བཀའ་དྲིན་ཆེ་ཤོས། འོ་ད་དེ་འདྲས་ཅིག་ཆགས་སོང་བ། ད་དེ་ལ་མ་བརྒྱུད་ནས་བདེ་མཆོག་སྙན་བརྒྱུད་སྐོར་བཤད་དགོས་ན་དེ་ནས་ཡང་མང་པོ་ཞེ་པོ་ཅིག་ཆགས་ཏེ་ཡོད་རེད་བ། ད་རབ་རིང་ཙམ་ཅིག་ལྷོ་རོང་ཆོས་འབྱུང་ནང་ལོགས་ལ་བཀོད་བཞག་བཀའ་དྲིན་ཆེན་པོ་འོ་ད་ཞེ་པོ་ཅིག་ཆགས་ཏེ་འདུག་བ་ལ། ད་དེ་ནས་རྗེ་བཙུན་རས་ཆུང་པའི་གི་རྣམ་ཐར་ད་སྐུ་ཚེའི་མཛད་པ་ཟེར་དགོས་རེད། ད་དེ་གནས་བསྡུས་ཙམ་ཅིག་རེད། དེ་ནས་ད་རྗེ་བཙུན་རས་ཆུང་པ་དང་འབྲེལ་བའི་གི་ཆོས་སྐོར་དེ་ཚོ་སོགས་ནས་ན་དཔེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། རྩ་བའི་གི་ནཱ་རོ་ཆོས་དྲུག་འདི་མང་ཅིག་རྗེ་བཙུན་མར་པ་ནས་རྗེ་བཙུན་མི་ལ་ལ་མར་གནང་ཡོང་པ་འདི་ལ་དེ་ནས་སློབ་མ་སོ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 ་གི་ཁྲིད་སྲོལ་འོ་མི་འདྲ་མི་འདྲ་བ་དེ་འདྲ་མང་པོ་ཅིག་ཆགས་སོང་རེད། ཁ་སང་གོང་དུ་ཞུས་རེད་དེ། འགྲོ་མགོན་དཔའ་བོས་གྲུབ་པའི་གསུང་དེ་ཚོ་ནང་ཚེ་འདི་ལ་མཆོག་ཐུན་མོང་གི་དངོས་གྲུབ་ཐུན་མོང་མ་ཡིན་པ་ད་དེ་ཡོང་ས། ནཱ་རོ་པའི་གི་གདམས་པ་འདི་ལ་དེ་ནི་བླ་མ་རྔོག་པས་སེར་པོ་གཉིས་མཛད་པ། བླ་མ་ལོ་རོ་རས་པའི་བཀའ་བབས་བཞི་གི་གདམས་པ་དེ་སེར་པོ་སྐོར་གསུམ་མཛད་པ། གསུམ་གསུམ་དུ་བྱེད་དུས་དེ་སེར་པོ་དགུ་སྐོར་འདྲ་བོ། འོ་ད་དེ་འདྲས་ཀྱི་ཐོག་ནས་མར་ཁྲིད་སོང་རེད་ཟེར་དེ་གསུངས་བཞག་རེད་བ། དེ་གདམས་ངག་གི་ཆིངས་དེ་མར་ཅིག་བཤད་ཡོང་དུས་བླ་མ་ལོ་རོ་བས་དེ་ནི་གཉིས་སུ་འདུག་གི་རེད། བསྲེ་བ་བསྒོམས་པས་འཚང་རྒྱ་བའི་ལམ་དང་འཕོ་བ་མ་བསྒོམས་པས་འཚང་རྒྱ་བའི་ལམ། འོ་དེ་ནས་དེ་དང་པོ་དེ་ལ་བཀོད་ཅིག་འཁོར་བ་འདོད་ཆགས་ཀྱིས་འཇིགས་སོང་སྟེ་འདོད་ཆགས་ལྷན་ཅིག་སྐྱེས་པ་དེ་སེལ་བའི་གི་དེ་འདྲས་ཀྱི་ཡང་ཉམས་ལེན་གྱི་གདམས་ངག་ཅིག་དེ་ནས་འཁོར་བ་དེ་གཉིད་ཀྱིས་འཇིགས་པ་ཡོད་རེད། དེ་གཉིད་དེ་རྨི་ལམ་དུ་སེལ་བའི་དེ་གི། དེ་ནས་འཁོར་བ་དེ་འཆི་བ་ལ་འཇིགས་སོང་རེད། འཆི་བ་འོད་གསལ་དུ་སེལ་བའི་གི་གདམས་ངག་འཆི་བ་ལ་མི་སྐྲག་པའི་ཆགས་འགྲོ་རེད་བ། ད་གཉིས་པ་དེ་ལ་ཡང་དེ་ནས་དབང་པོ་རབ་འོད་གསལ་དུ་འཕོ་བ་ཚོ་ཕྱག་རྒྱ་ཆེན་པོ་རང་གི་ངང་གནས་སོང་བ། འབྲིང་སྒྱུ་ལུས་སུ་འཕོ་བ། ཐ་མ་བསྐྱེད་རིམ་དུ་འཕོ་བ་དེ་འདྲའི་གི་ཐོག་ནས་མར་ཁྲིད་བཞག་ཡོད་རེད། དེ་དེ་ཡིན་དུས་དེ་ནས་རྗེ་འགྲོ་མགོན་ཕག་མོ་གྲུ་པ་གི་དེ་ཐབས་ལམ་ཚིག་བཤད་པའི་ནང་ལོགས་ལ་ཡང་དཔེ་རས་ཆུང་པའི་གི་ལུགས་ཀྱི་དཔེ་མ་ཞིབ་ཕྲ་གསུངས་བཞག་རེད། དེ་སེར་པོ་སྐོར་གསུམ་དེ་མ་ནང་གསེས་ཆ་གསུམ་པའི་དགུ། འོ་ད་དེ་འདི་ནས་ཞུ་མི་དགོས། ད་དེ་ཚོ་སེར་པོ་ཟེར་ཡ་འདྲ་བོ། སེར་པ་ཟེར་ཡ་ཆོས་དེ་ད་རྗེ་བཙུན་མར་མི་དྭགས་གསུམ་ནས་བརྒྱུད་པའི་ཐུན་མོང་མ་ཡིན་པའི་ཆོས་རེད། ཆོས་བརྒྱུད་གཞན་དག་གཅིག་ལ་མེད་པའི་གི་འོ་ད་ཆོས་སྐོར་ཐུན་མོང་མ་ཡིན་པ་ཅིག་ཆགས་ཏེ་ཡོད་རེད་ཟེར། དེ་འདྲ་སྔ་མ་རྣམས་ཀྱིས་ཞེ་པོ་ཅིག་གསུངས་བཞག་འདུག་ད་དེང་སང་དེ་འདིའི་སྐོར་ལ་ཡ་འཆད་ཉན་ཟེར་དགོས་རེད། སྒོམ་སྒྲུབ་རེད། དེ་ཚོ་ཐོག་ཉག་ཕྲ་བོ་འོ་ད་ཞེ་པོ་ཅིག་ཆགས་སོང་རེད། ཡིན་དེ་ཡིན་ཅིག་ཟེར་དེ་འགའ་དེ་ཡོད་རེད། ང་བཀའ་བརྒྱུད་ཡིན། ངས་ཅིག་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད་དེ། ད་འདི་ཚོ་ཞིབ་ཕྲའི་སྒང་ལ་འགྲོ་དགོས་ན་ཚིག་གི་ཆ་ནས། དོན་གྱི་ཆ་ནས། ཉམས་ལེན་གྱི་ཆ་ནས་ད་ལྟ་ཐག་རིང་པོ་ཞེ་པོ་ཅིག་ཕྱིན་ནས་དེ་འདྲས་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་པ། ད་འདི་དུས་འདི་ཚོ་ལ་ཡང་དོ་སྣང་བྱེད་དགོས་ཡ་དེ་དཔེ་མི་སྲིད་ལས་གལ་འགངས་ཆེན་པོ། རྩ་བའི་ཆ་ནས་བླ་མ་དེ་ལ་འབྲེལ་བའི་ཆོས་གང་དང་གང་ཡོད་དེ་ཤེས་དགོས། ད་ཕྱིས་སུ་ལས་བྱང་མང་པོ་ཅིག་འདོན་ཆ་མང་པོ་ཅིག་དར་ཡོང་དུས་དེ་ཟབ་པོ་ཡིན། མྱུར་པོ་ཡིན། དུས་བབ་ཡིན་ཅིག་གསུངས་སོང་དུས་དངོས་གནས་ཀྱི་ཟབ་པོ་དང་མྱུར་པོ་དང་དུས་བབ་ཀྱི་ཆོས་དེ་ཚོ་ཚང་མ་ཟུར་ལྟ་བ་ག་ལེ་ག་ལེ་ལས་སོང་རེད། ཁ་ནི་ཁ་མི་འདུག་འདི་བསམ་བློ་བཏང་ཡོང་དུས་དེ་ཕྱིས་སུ་བདག་པོ་ཡག་པོ་རྒྱབ་མི་འདུག་བསམ་བསམ་རེད། བཀའ་བརྒྱུད་ཀྱི་བླ་མ་དེ་ཚོ་ཕྱིས་སུ་དཔེ་གསར་པ་རྐྱང་རྐྱང་འདྲ་བོ། ལས་བྱང་གསར་པ་རྐྱང་རྐྱང་། འདོན་ཆ་གསར་པ་རྐྱང་རྐྱང་། སྤྲོས་པ་ཅན་རྐྱང་རྐྱང་འདྲ་བོ་ཆགས་ འདུག་བསམ། ད་དེ་ཏོག་ཙམ་འགྲིག་མི་འདུག་བསམ་པ་རེད། དོ་བསམ་བློ་བཏང་ཡོང་དུས་ཁ་ནས་ཁ་མི་འདུག་དུས་ཕྱིས་སུ་དངོས་སུ་ཚེ་གཅིག་ལུས་གཅིག་སངས་རྒྱས་སྒྲུབ་མཁན་དེ་དཀོན་རུ་དཀོན་རུ་ཕྱིན་སོང་རེད་འདུག་བ། དེ་ནས་ངེས་འབྱུང་ཅན་དཀོན་རུ་དཀོན་རུ་ཕྱིན་སོང་རེད་འདུག་དེ་ནས་ད་ཅིག་ཚེ་གཅིག་ལུས་གཅིག་གི་སངས་རྒྱས་དེ་ཚོ་ལ་ཡང་ཅིག་ཡིད་ཆེས་འདྲ་བོ་ཞེ་དྲག་མེད་དེ་ངས་དེ་ལས་བློ་ཞེ་དྲག་བདེ་བོ་མེད། འོ་སངས་རྒྱས་ཟེར་དེ་རྩ་ཆེན་པོ་རེད། དེ་ཚེ་གཅིག་ལུས་གཅིག་ད་དཀའ་བ་དཀའ་བ་བསམ་སོང་རེད། དེ་ནས་ཅིག་མང་ཅིག་ཐུན་མོང་གི་གཞུང་དེ་ཚོ་ཟེར་བ་རོ། དེ་ནས་ཅིག་བསྐལ་པ་གྲངས་མེད་གསུམ་ལ་སངས་རྒྱས་ཡ་དང་། དེ་ནས་ཅིག་ས་བཅུ་ལམ་ལྔའི་གི་བགྲོད་ཚུལ་ད་དེ་ཚོ་འདྲ་བོ་བཤད་ན་བ་འདི་དུས་ཚོད་རིང་པོ་འགོར་འགྲོ་གི་འདུག་ད་དུས་ཚོད་རིང་པོ་སོང་ན་ཕལ་ཆེར་འདི་འདྲ་ཡོང་འདི་འདྲ་ཆགས་པོ་འདུག་བསམ་ནས། དེ་འདྲས་ཀྱི་རྣམ་གཞག་དེ་ཚོ་ལ་དཔེ་མ་སྤྲོས་པ་འདྲ་བོ་བྱེད་ཡ་ཁོ་ཅིག་ད་ཚེ་འདི་ལ་དཀའ་ལས་རྒྱག་དགོས་མ་བ་ཅིག་སྐྱེ་བ་ཕྱི་མ་ཕྱི་མ་ཕྱི་མ་དེ་འདྲས་ལ་ཅིག་སྐྱེ་བ་གཞན་པའི་དུས་ཚོད་ལ་ཡོང་ཤོག་འདྲ་བོ་ཅིག་ལབ་ཡ་གི་འགྲོ་སྟངས་དེ་གང་ཕར་འགྲོ་དེ་རེད་བ། དངོས་གནས་བྱས་ན་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡ་དེ་དངོས་སུ་ཡོད་དུས་དེ་བྱས་བཞག་ན་དགའ་རེད་བ། ད་ལྟ་རང་ལ་འབྲས་བུ་ཅིག་མིག་མཐོང་ལག་ཟིན་འབྲས་བུ་ལམ་དུ་བྱེད་པ་གསང་སྔགས་རྡོ་རྗེ་ཐེག་པའི་ཁྱད་ཆོས་རེད། རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་འབྲས་བུ་ལམ་དུ་བྱེད་དུས་དེ་ནས་མཆོག་གི་དངོས་གྲུབ་ཐོབ། ཐུན་མོང་གི་དངོས་གྲུབ་ཐོབ་པའི་ཡོན་ཏན་ཁོ་རེ་ད་ལྟ་རང་ཆས་འདྲ་ཅིག་ཡོད་དེ་རེད་དེ། དཔེར་ན་དེ་ཕྱིས་སུ་འདི་གི་རིགས་ལས་དེ་མ་བྱུང་དེ་དེ་མང་ཆེ་ཅིག་ད་དེ་ཅིག་ངེས་འབྱུང་ཅན་དེ་དཀོན་རུ་དཀོན་རུ་དཀོན་རུ་སོང་། དེ་བྱས་སོང་དུས་དེ་ནས་རང་བཞིན་གྱིས་ཉམས་རྒུད་འདྲ་བོ་ཕྱིན་སོང་བ་དེ་འདྲ་རེད་འདུག་བ། དཔེ་གནད་འགག་འདྲ་བོ་ཅིག་དེ་ཁ་ཤས་ཐ་སྙད་རྐྱང་རྐྱང་ལ་ཕར་སོང་། ཐ་སྙད་རིག་གནས་ཀྱི་ཚེ་འདི་ལ་དགོས་ཁེ་ཕན་དུ་ཡོད་རེད། ནང་པ་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་ཐ་སྙད་རིག་གནས་ཐ་སྙད་རང་གི་ཐོག་ནས་སོང་བསྡད་ན་དེ་དོན་གྱི་ཆ་ལ་དེ་ནི་དོན་ལ་ངེས་པ་འདྲ་བོ་རྒྱག་ཡ་མེད་པ། སྟོན་པ་ཤཱཀྱ་ཐུབ་པས་ལོ་6 གི་དཀའ་བ་སྤྱད་སངས་རྒྱས་སོང་བ་དེ་ང་ཚོ་མི་ཚེ་གཅིག་ལ་ཡ་ཕྱོགས་ཙམ་གྱི་ཡ་འགྲོ་མི་ཐུབ་པ་དེ་འདྲ་གི་སྐྱོན་ཆ་འདྲ་བོ་ཅིག་ཡོང་ས་རེད། གཞན་མདོ་སྔགས་ཆོས་དེ་ཚོ་རིམ་པས་རིམ་པས་སྟབས་བདེ་རུ་བདེ་རུ་ཕྱིན་བསྡད་པ་ཡིན་དུས་དེ་སྟབས་བདེ་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་ནང་བཞིན་གྱི་སྟབས་བདེ་པོ་ཞིག་གི་ཐོག་ནས་གནས་ལུགས་ར་འཕྲོད་རྒྱུ་ཡོང་མཁན། འབྲས་བུ་ལམ་དུ་བྱེད་རྒྱུ་ཡོང་མཁན་ཅིག་ཡོད་དགོས་རེད་དེ། དེ་མ་བྱུང་དེ་དེ་ད་ཁོ་ངེས་འབྱུང་འདྲ་བོ་དེ་གི་བློ་ཅན་དེ་དཀོན་རུ་དཀོན་རུ་ཕྱིན་པ་དང་འབྲེལ་བ་ཆེན་པོ་ཞིག་ཆགས་སོང་ཡིན་པ་རེད་བསམ་བསམ་འདུག་ད་དེ་ནས་རྗེ་བཙུན་རས་ཆུང་པ་ལས་བརྒྱུད་སོང་པའི་ཆོས་སྐོར་མང་པོ་ཞེ་པོ་ཅིག་བྱུང་བསྡད་འདུག་ཐུན་མོང་མ་ཡིན་པ་དེ་མན་ངག་ཤམ་བུ་ཅན་18ཟེར་ཡ་འདྲ་བོ་ད་དེ་འདྲའི་བྱུང་སོང་འདུག་དེ་ནས་ཤམ་བུ་ཅན་གྱི་ནང་རྣམ་གཞག་18མིན་པ་དེ་འདྲ་ཤམ་བུ་ཅན་ལྔ་ཟེར་ཡ་འདྲ་བོ་ད་དེ་འདྲའི་གི་རྣམ་གཞག་འགའ་ཤས་ཡོང་གི་འདུག་ད་དེ་ཚོ་རྗེ་བཙུན་རས་ཆུང་པའི་གི་ཐུན་མོང་མ་ཡིན་པའི་གི་ད་ཡང་ཅིག་ཁྱད་ཆོས་ཁོང་རྒྱ་གར་ལ་ཐེངས་ཁ་ཤས་ཕེབས་རེད་བ། དེ་ནས་བླ་མ་གཞན་དག་མང་པོ་ཅིག་མཇལ་རེད་བ། དེ་འདི་རྩ་བའི་གི་རྗེ་བཙུན་རིན་པོ་ཆེ་དང་འབྲེལ་བའི་གི་ད་དེ་ཉམས་བཞེས་དེ་ཡིན་པའི་ཐོག་ནས་ཟུར་དུ་ཡང་ཅིག་དེ་འདྲས་ཡང་ཡོད་བསྡད་པ་དེ་རེད་འདུག་ད་དེ་ཡིན་དུས་ཀརྨ་རང་བྱུང་རྡོ་རྗེ་རང་སྣང་ཚིག་བཤད་ནང་ལོགས་ལ་འཁོད་བཞག་འདུག་དོ་ཀ་སྐོར་གསུམ་དེ་ཐུན་འཇོག་གི་ཤམ་བུ་ཅན་རེད། བསམ་གཏན་ཐུན་འཇོག་ཟེར་དམ་པ་ཅིག་ཡོད་རེད་བ། དོ་ཀ་སྐོར་གསུམ་གྱི་དགོངས་པ་དང་འབྲེལ་ནས་དེ་ནས་རྒྱལ་བ་རྒྱ་མཚོ་དེ་མཁའ་འགྲོ་ཐུགས་སྒྲུབ་ཀྱི་ཤམ་བུ་ཅན་རེད་ཟེར། ད་དེ་རྒྱལ་བ་རྒྱ་མཚོ་ཆོས་སྐོར་གྱི་ཚང་མ་གི་བཀའ་མ་གཏེར་མ་ག་རེ་ཟེར་གྱི་ཡོད་ན་དེ་ཆོས་སྐོར་ཐམས་ཅད་ཀྱི་འགོ་ཁུངས་དེ་རྗེ་བཙུན་རས་ཆུང་པའི་གི་འདི་ལ་ཐུག་བསྡད་འདུག་ད་འདི་བ་ཆག་མའི་སྐོར་ཟེར་ད་ཚོ་བསྟན་འགྱུར་ནང་ལོགས་ལ་ཡོད་རེད་བ། དེ་ནས་བ་ཆག་མ་གི་ཞབས་དེ་ད་ལྟ་ང་ཚོ་མ་ཎི་བཀའ་འབུམ་གྱི་ནང་སླེབས་ཏེ་ཡོད་རེད་བ། དེ་ནས་གཏུམ་པོ་རྣམ་གསུམ་ཁྱུང་གི་ཤམ་བུ་ཅན། ད་ཕྱག་རྡོར་སྐོར་ཚང་མ་ཡང་ག་འདྲ་ག་འདྲ་ཡིན་ན་ཚང་མ་ཁོང་གི་འདི་ལ་ཐུག་བསྡད་ཀྱི་འདུག་ཕག་མོ་བདེ་མཆོག་རིག་འཛིན་གྱི་ཤམ་བུ་ཅན། འོ་ཐབས་ཤེས་ཆོས་འཁོར་ཆོས་དྲུག་གི་ཤམ་བུ་ཅན། གསལ་བ་དགུ་སྐོར་རོ་སྙོམས་ཀྱི་ཤམ་བུ་ཅན། རོ་སྙོམས་སྐོར། སྡེ་བརྒྱད་གནས་སྐོར་ལོག་དྲིལ་གྱི་ཤམ་བུ་ཅན། ལོག་དྲིལ་གྱི་ཆོས་འཁོར་ཟེར་ཡོད་རེད་བ། ཡང་འོ་ད་དེ་བཀའ་གཏེར་མང་པོ་ཅིག་ནས་ཡོང་གི་ཡོད་རེད། དེ་ཡང་བོད་ནང་སྔ་ཤོས་འདྲ་ཅིག་ཁོང་ཆགས་ཏེ། ད་ཚེ་སྒྲུབ་རྣམ་གསུམ་ཚར་གསུམ་ཁུག་པ། ཚེ་སྒྲུབ་རྣམ་གསུམ་དེ་ག་རེ་རེད། ཚེ་དཔག་མེད། ཞི་བ་ལྷ་དམར། ཁྲོ་བོ་ལྷ་དམར་རེད་བ། ལྷ་གཅིག་བུམ་གཅིག་ཟེར་ན་རེད། དེ་ནས་ལྷ་ལྔ་དཀར་པོ་ལྷ་ལྔ་ཟེར་འདྲ་བོ་དེ་ཡོད་རེད། དེ་ཚོ་རེད་འདུག་འོ་ད་དེ། དེ་ནས་སྙན་བརྒྱུད་ཕྱག་རྒྱ་རྣམ་གསུམ་གྱི་དོན་ཁྲིད། གཟེར་ལྔ་གེགས་སེལ། ལུས་མེད་མཁའ་འགྲོ་ཆོས་འཁོར་དགུ། དེ་ཚོ་རས་ཆུང་བརྒྱུད་པའི་གདམས་པ་ཡིན་ཟེར་དེ་འདྲའི་མ་ཚིགས་བཅད་ཀྱི་ཐོག་ནས་གསུངས་བཞག་འདུག་ཤམ་བུ་ཅན་18ཟེར་མ་ཆད་ཡོང་དུས་དེའི་སྐོར་དེ་དཔེ་ཆ་མང་པོ་བལྟས་པ་ཡིན། ཨོ་དེ་འདྲའི་དཔེ་ཆ་མང་པོ་ཅིག་འཚོལ་ཡོང་དུས་དེའི་ནང་ལོགས་ལ་ད་ལྟ་བོད་མཁས་པ་ཨོ་ཀེ་མེ་ཕུང་དགེ་ལེགས་རྣམ་རྒྱལ་གྱིས་མཛད་པའི་ཚེ་དཔག་མེད་ལྷ་གཅིག་བུམ་གཅིག་གི་དབང་ཆོག་རྒྱས་པ་དེའི་ནང་ལོགས་ལ་དེ་18ཀྱི་རྣམ་གཞག་དེ་ཡོང་གི་འདུག་དེ་མ་གཏོགས་18གྲངས་བཞག་མ་གཏོགས་མི་འདུག་ད་ཁོང་དེའི་ནང་ལོགས་ལ་དེ་ནི་བུ་སྒྲུབ་རྒྱ་གར་ཕྱིན་པ་ལ་གདམས་ངག་དག་རང་ཆེ་བ་ཉམས་ཟེར་བ་ད་དེ་འདྲས་གསུངས་རེད། དེ་ཟབ་རྒྱས་ཀྱི་གདམས་པ་བསམ་གྱིས་མི་ཁྱབ་པ་ཐུགས་རྒྱུད་གང་སོང་རེད། དེ་ཚེ་དཔག་མེད་རྟ་མགྲིན་གྱི་ཤམ་བུ་ཅན་ཟེར་ནས་ཚེ་རྟ་ཟུང་འབྲེལ་ཟེར་ཡ་དེ་རེད་བ། འོ་ཕྱག་ན་རྡོ་རྗེ་གཏུམ་མོ་དེ་ཁྱུང་གི་ཤམ་བུ་ཅན། ཕྱག་རྡོར་སྐོར། དེ་ནང་སྒྲུབ་ཡོངས་ཀྱི་ཤམ་བུ་ཅན། རྒྱལ་བ་རྒྱ་མཚོ་ཀླུ་གཏོར་གྱི་ཤམ་བུ་ཅན། རྡོ་རྗེ་ཕག་མོ་སྦྱིན་སྲེག་གི་ཤམ་བུ་ཅན། ཕག་མོ་བདེ་མཆོག་གི་ཤམ་བུ་ཅན། ཟུང་འབྲེལ། མ་རྒྱུད་གནས་ཀྱི་ཤམ་བུ་ཅན། ཀེང་རུས་འཁོར་ལོ་གི་ཤམ་བུ་ཅན། བྱང་ཆུབ་སྒྲིབ་སྦྱོང་གི་ཤམ་བུ་ཅན། ཕྱག་རྡོར་ལས་ཐབས་ཀྱི་ཤམ་བུ་ཅན། ཚེ་སྒྲུབ་འགྲོ་དོན་གྱི་ཤམ་བུ་ཅན། དུག་སེལ་སྨན་གྱི་ཤམ་བུ་ཅན། ནོར་འཛིན་སྲིད་དབང་གི་ཤམ་བུ་ཅན། སྐོར་གསུམ་མཁའ་འགྲོ་གི་ཤམ་བུ་ཅན། ཐུགས་རྗེ་ཆེན་པོ་རྟ་མགྲིན་གྱི་ཤམ་བུ་ཅན། ད་ནི་མ་ཎི་བཀའ་འབུམ་གྱི་མ་རྩ་འདྲ་བོ་གཅིག་ཆགས་བསྡད་ཡོད་ས་རེད། མཁའ་འགྲོ་ཐུགས་སྒྲུབ་ཀྱི་ཤམ་བུ་ཅན། འོ་དེ་འདྲ་གི་18སུ་གྲགས་སོང་རེད་གསུངས་པ་རེད། དེ་ནི་ཐུགས་རྗེ་ཆེན་པོ་རྟ་མགྲིན་གྱི་ཤམ་བུ། རྒྱལ་བ་རྒྱ་མཚོ་དང་དེ་ཚོ་འདྲར་སོང་དུས་ད་ལྟ་མཁའ་འགྲོ་མ་གསང་བ་ཡེ་ཤེས་ཟེར། གསང་བ་ཡེ་ཤེས་ཀྱི་ཆོས་འཁོར་འདྲ་བོ་དེ་ད་ལྟ་དེ་ནང་ཡོང་གི་ཡོད་རེད། མ་ཎི་བཀའ་འབུམ། མ་ཎི་བཀའ་འབུམ་ཁོངས་འདྲ་བོ་བྱས་ན་ཡང་རས་ཆུང་པའི་གི་ཡང་ད་ལྟ་རྒྱལ་བ་རྒྱ་མཚོ་གི་དེ་ཡུམ་བཀའ་དེ་རེད་བ། འོ་ད་དེ་འདྲས་དང་འབྲེལ་སོང་བ། ད་དེ་ནི་ཆོས་འཁོར་བོད་ཀྱི་ཆོས་འཁོར་མང་པོ་ཅིག་ལ་མ་རྩ་ཟེར་དགོས་རེད། འབྱུང་ཁུངས་ཟེར་དགོས་རེད། གཞི་ཟིན་ས་ཟེར་དགོས་རེད། འོ་དེ་རྗེ་བཙུན་རས་ཆུང་པ་ནས་བརྒྱུད་བསྡད་པ་དེ་ཆགས་སོང་བ། དེ་ནི་ད་ཚེ་དཔག་མེད་ལྷ་གཅིག་བུམ་གཅིག་ལ་སོགས་པ་ནི་ད་ཆོས་འཁོར་བོད་ཀྱི་ཆོས་བརྒྱུད་ཚང་མ་གི་ད་བླ་མ་གི་ཐུགས་ཉམས་སུ་བཞེས་ནས་ལྷ་གཅིག་བུམ་གཅིག་གི་ཁྱབ་ཆེ་ཤོས་འདྲ་བོ། འོ་ད་དེ་འདྲས་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ད་དེ་ནས་ཅིག་ཕྱོགས་མཐོང་ཕྱོགས་མཐོང་ཙམ་རེད། ད་ཁོང་གིས་རྗེ་བཙུན་རིན་པོ་ཆེ་གསུང་ཟིན་བྲིས་གནང་བཞག་པ་དེ་འདྲས་ཡང་ཡོང་གི་འདུག་བ། ད་ལྟ་རྗེ་བཙུན་རིན་པོ་ཆེ་གི་གསང་བའི་མགུར་སྦས་དོན་ལྟ་བའི་མིང་ཅན་དེ་རྗེ་བཙུན་རས་ཆུང་པའི་གི་ཟིན་བྲིས་སུ་བཀོད་པ་ཡིན་ཟེར་དེ་འདྲས་ཡང་ཡོང་གི་འདུག་ཁོང་གི་ལྗགས་རྩོམ་ཡང་འགའ་ཤས་ཡོད་བསྡད་པ་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་རས་ཆུང་པའི་གི་ད་དེ་ནས་རྣམ་མགུར་ཟེར་དུས་དེ་ནས་རྣམ་ཐར་ནང་ལོགས་མགུར་མང་པོ་ཡོད་རེད། དེ་ནས་མགུར་ཚོགས་རང་བྱས་མགུར་ཕམ་རྒྱས་པ་དེ་ནས་མགུར་150ཡན་ཡོང་གི་དེ་འདྲས་ཡོང་གི་འདུག་འོ་ད་དེ་འདྲས་ད་དེ་ཚོ་ཚང་མ་དཔེ་འཕྲིན་ལས་ཆེན་པོ། འོ་ད་དེ་འདྲས་ ཆགས་བསྡད་པ། ད་དེ་ཚོ་རེ་རེ་ནས་ཞུ་མི་དགོས་པ་བྱས། དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ད་འདི་ལོ་གསུམ་གྱི་མཛད་བཞག་པ་ཡིག་ཆ་ཡོད་ས་རེད། ད་དེའི་ཐོག་ལ་རྗེས་སུ་རིམ་པས་རིམ་པས་ཀྱི་ཡར་རྒྱས་འདྲ་བོ་ཕྱིན་ནས། ད་ནི་ཕྱིས་སུ་གྲ་རྒྱས་ཤོས་དེ་རྫོགས་ཆེན་ཧེ་རུ་ཀ་གི་སློབ་མ་རྒོད་ཚང་རས་པས་མཛད་བཞག་པ་དེ་རེད་བ། གྲ་རྒྱས་ཤོས་འདྲ་བོ་དེ། རྣམ་ཐར་རྒྱས་ཤོས་འདྲ་བོ་དེ། འོ་དེ་ཆགས་སོང་རེད། དེ་མིན་གྱི་ད་ཅིག་ག་ས་ག་ནས་རྣམ་ཐར་གནད་བསྡུས་གནད་བསྡུས་ནི་མང་པོ་ཞེ་པོ་ཅིག་བཞུགས་སོང་རེད། ད་དེ་ནས་རྗེ་བཙུན་རས་ཆུང་པའི་གི་སྐུ་བརྙན་དེ་ཚོ་ཅིག་ད་སྐུ་འདྲ་རྙིང་པའི་གྲས་དེ་འདྲས་ག་རེ་ཟེར་དགོས་རེད། རྙིང་ཤོས་རྙིང་ཤོས་འདྲ་བོ་དེང་སང་དེ་འདྲ་མཇལ་ཡ་མི་འདུག་ད་རག་སྐུ་ཅིག་འདུག་ད་དེ་ཅིག་སྔ་ཤོས་འདྲ་བོ་རེད་མ་གཏོགས་གཞན་མི་འདུག་ད་རྡོ་ལ་བརྐོས་བཞག་པ་དེ་འདྲས་ཏོག་ཏོག་ཙམ་འདྲ་བོ་དེ་འདྲས་འདུག་ཁོང་གི་སྐུ་དེ་འདྲས་ཅིག་བྲིས་ཡོང་པ་དེ་འདྲས་མཇལ་བ་ཡིན་ན། རྗེ་བཙུན་གྱི་མགུར་དེ་འདྲས་ཀྱི་མགུར་འབུམ་དེ་འདྲས་ཀྱི་ནང་ལོགས་ལ་དེ་ནས་ཏོག་ཏོག་ཙམ་ཡོང་གི་འདུག་བ། དེ་དབུ་སྐྲ་ལྕང་ལོ་མ་སྐུ་རྒྱབ་ཏུ་བྲོས་སྟེང་གི་རས་དཀར་གྱི་ན་བཟའ་བཞེས་ཏེ་ཞབས་རྡོ་རྗེ་སྐྱིལ་ཀྲུང་བྱས། ཕྱག་གཉིས་སྐྱབས་སྦྱིན་གྱི་ཕྱག་རྒྱ་བཞེས་བཞག་པ་དེ་འདྲ་ཡང་བྲིས་བཞག་པ་འདུག་དེ་ནས་ཡང་རྗེ་བཙུན་གྱི་བཞུགས་ཐབས་ནང་བཞིན་བྲིས་བཞག་པ་ཡང་འདུག་དེ་ནས་ཕྱག་གཉིས་ཀ་དེ་རྡོ་རྗེ་དང་དྲིལ་བུ་བསྣམས་པ་དེ་འདྲ་བྲིས་བཞག་པ་ཡང་ཡོང་གི་འདུག་ད་དབུ་ཞྭ་དེ་ལ་དེ་ནས་ཁག་ཁ་ཤས་ཡོང་གི་འདུག་ར་ཞུ་ཟེར་ཡོང་གི་འདུག་ར་ཞུ་ཟེར། ར་གི་དབྱིབས་ཀྱི་ཞྭ་མོ། འོ་དེ་འདྲ་ཅིག་ར་དེ་ག་གི་དབྱིབས་རེད་ཟེར་ན་བ་མེན་གྱི་ར་གི་དབྱིབས་འདྲ་བོ། རྩེ་ཡང་བ་བོ་འདྲ་བོ། ཞབས་དེ་བ་ཆེན་པོ་འདྲ་བོ་ཡོང་གི་དེ་འདྲ་ཡོང་གི་འདུག་དེ་ར་ཞུ་ཟེར་གི་འདུག་དེ་སྔ་ཤོས་དེ་ཡིན་པ་འདྲ། དེ་ནས་ཞྭ་དཀར་པོ་རྩེ་མོ་ལ་ཡང་དེ་ནས་རྒྱལ་མཚན་ཡོང་གི་ཞྭ་འདབ་ནག་པོ་འདྲ་བོ་ཡོང་གི། འོ་དེ་ནི་རྒྱབ་ལ་མར་དར་ཚོན། འོ་དེ་འདྲ་ཡོང་མཁན་ཅིག་འདུག་དེ་ད་ལྟ་མགུར་འབུམ་ནང་ལ་དེ་ཞྭ་གི་བཤད་པ་བྱས་འདུག་དེ་ཡང་ཅིག་སྔ་པོ་ཞིག་ཨེ་ཡིན་བསམ་སོང་། དེ་ནས་ཡང་ཕྱིས་སུ་དེ་ནི་པཎ་ཞྭ་དཀར་པོ་རེད། ད་པཎྜི་ཏའི་ཞྭ་མོ་ཅིག་ཡོད་རེད་བ། འོ་ད་དེ་འདྲ་ཅིག་ཡིན་པ། ཚོས་གཞི་དཀར་པོ་ཡིན་པ། ད་དེ་རྗེ་བཙུན་རས་ཆུང་པ་རེད། ངམ་རྫོང་པ་ཁོང་རྣམ་པ་ལ་ཡང་གསོལ་བཞག་པ་དེ་འདྲ་ཡང་གསུམ་ཙམ་ཅིག་གང་ཁ་ཤས་ཀྱིས་ད་ལྟ་གཉའ་ནང་གྲུབ་པ་པོ་རེད་ཚོ་ཁ་ཤས་ཀྱིས་ཨོ་རྒྱན་པད་ཤག་རང་གསོལ་བཞག་པ་དེ་འདྲ་ཡོང་གི་འདུག་ཨོ་རྒྱན་པད་ཤག་ཞུ་དགོས་རེད་བ། ད་ཕྱིས་སུ་གཏེར་ཞྭ། འོ་ད་དེ་འདྲས་གསོལ་བཞག་པ་ཡོང་གི་འདུག་ད་དེ་ནས་སྤྱིར་བཏང་གི་ད་ཅིག་རས་གོས་བསྣམས་བསྡད་པ་དང་རས་དཀར་གྱི་གོས་བསྣམས་བསྡད་པ་ད་དེ་ཚོ་ད་ཁོང་རྣམ་པ་པའི་གཏུམ་མོ་གི་བདེ་དྲོད་ད་དེ་འདྲས་ཀྱི་ཡོན་ཏན་ཡོད་པ། དེ་གི་པའི་མཚོན་དོན། འོ་ད་གསང་སྔགས་ཀྱི་ཉམས་ལེན། འོ་ད་དེ་འདྲས་ཡོད་བསྡད་པའི་གི་མཚོན་དོན་རང་ཆགས་སོང་རེད་བ། ཕྱོགས་གཅིག་ནས་དགེ་བསྙེན་གོས་དཀར་གྱི་ཆ་ལུགས་དང་མཐུན་པ། གཉིས་ནས་རྗེ་བཙུན་རིན་པོ་ཆེ་དང་འབྲེལ་ནས་དེ་ནས་རས་པ་ཟེར། རས་གོས་རྐྱང་རྐྱང་མ་གཏོགས་གོན་མི་དགོས་པ། ད་དེ་རས་གོས་དེ་ལ་ཡང་ཁོ་ཚོས་གཞི་གང་ཡང་མ་ཆོད་པའི་གི་ཐོག་ནས་དཀར་པོ་རང་བྱས་ཏེ་མ་ཆོད་པའི་གི་གོ་དོན་ཞེ་པོ་ཅིག་ཡིན་ས་རེད་བ། འོ་དེ་རྣལ་འབྱོར་པའི་གི་ཉམས་ལེན་དེ་ཆ་གང་ཡིན་ན་མ་ཆོད་པའི་རང་བབས་རང་བབས་རང་བབས་བྱེད་ཡ་དེ་དེ་རེད་བ། དེ་གཞན་དག་ཡིན་ན་ཅིག་ཚོས་གཞི་འདྲ་མི་འདྲ་བསྒྱུར། དེ་ལ་རི་མོ་འདྲ་མི་འདྲ་བྲི་དགོས་རེད་བ། འཇིག་རྟེན་སྤྱི་བྱས་ན། དེ་ཡིན་ན་རྣལ་འབྱོར་པ་དེ་སྐོར་གཤིས་ག་འདྲས་བྱས་ན་མ་ཆོད་རང་བབས་ཀྱི་བཞག་སྟངས་དང་འབྲེལ་བ། འོ་ད་དེ་འདྲས་ཀྱི་ཆ་དང་ཡང་འབྲེལ་བ་ཡོད་བསྡད་པ་དེ་འདྲ་ཞིག་ཡིན་པ་འདྲ་བསམ་བསམ་རེད། འོ་ད་དེ་ནས་རྗེ་བཙུན་རས་ཆུང་པ་གི་རྣམ་ཐར་གནད་བསྡུས་གནད་བསྡུས་རེད། ད་དེ་ཁོང་དང་འབྲེལ་ནས་དེ་ནས་ཡང་བདེ་མཆོག་སྙན་བརྒྱུད་དེ་ལ་ཡང་དེ་ངམ་རྫོང་རས་ཆུང་ཟེར་འདྲ་བཤད་ཡོང་རོགས། ད་དེ་དུས་དེ་བདེ་མཆོག་སྙན་བརྒྱུད་ཀྱི་བླ་མ་བརྒྱུད་པ་གི་འཕྲིན་ལས་དེ་ནི་ད་ལྟ་བར་དུ་ཡང་ཅིག་རྒྱུན་མ་ཆད་པ། འོ་ད་དེ་འདྲས་ཅིག་རེད། ད་ཉམས་རྒུད་འདྲ་བ་མང་པོ་ཞིག་རེད། སྐབས་གཅིག་ལ་པའི་འཕྲིན་ལས་གྲ་རྒྱས་པོ་ཞེ་པོ་ཅིག་བྱུང་རེད། ད་ཡིན་ན་ད་ལྟ་ཡིག་ཚང་ལྟ་བ་ན་དུས་རབས་14་ཡན་ཆད་ལ་བདེ་མཆོག་སྙན་བརྒྱུད་ཀྱི་བླ་མ་བརྒྱུད་པའི་རྣམ་ཐར་དེ་འདྲས་ཅིག་དཔེ་ཆ་ཁག་ཁ་ཤས་འདྲ་བོ་མཇལ་ཡ་འདུག་ད་དེ་ཕྱིན་ཆད་ཀྱི་བརྒྱུད་རིམ་ལ་ཕྱོགས་སྒྲིག་བྱས་མི་འདུག་འཕྲོ་མཐུད་བྱས་མི་འདུག་དེ་འདྲས་རེད། སྟོང་ཆ་འོ་དེ་འདྲ་ཅིག་ལུས་སོང་རེད་འདུག་བཀའ་བརྒྱུད་གཞན་དག་གཞན་དག་བླ་མ་སོ་སོ་ནས་མཛད་པ་འཕྲིན་ལས་ཆེན་པོ་རེད། འོ་དེ་འདྲས་རེད། དེ་ཡིན་ན་སྤྱིར་བཏང་གི་ཅིག་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ནི་ད་ལྟ་མང་པོ་ཞིག་བཞུགས་བསྡད་པ། རྗེ་བཙུན་རས་ཆུང་པ་དང་འབྲེལ་བ། འོ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་འདྲ་བོ་གི་གཞི་འདྲ་བོ་ཡོད་བསྡད་པ་དེ་འདྲ་རེད། ད་ཡིན་ན་ལོ་རྒྱུས་ཀྱི་ཆ་ནས་བཤད་ན་དཔེ་སྟོང་ཆ་འདྲ་བོ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ང་ཡི་ཅིག་མ་བསྐུལ་དང་བླངས་ཟེར་བ་རེད། ཅིག་མ་བཅོལ་བའི་ལས་བྱེད་པར་དགའ་བོ་དེ་འདྲ་རེད་བ། དེ་ཡིན་དུས་དེ་ནས་ལོ་མང་པོ་ཅིག་དཀའ་ལས་བརྒྱབ་ནས་ད་དེ་ནས་བདེ་མཆོག་སྙན་བརྒྱུད་ཀྱི་སྐོར་དེ་རེད་དེ། འོ་དེབ་ཅིག་བྲིས་ཡིན། ད་དེ་མིང་ལ་བདེ་མཆོག་སྙན་བརྒྱུད་ཆོས་འབྱུང་ཆེན་མོ་ཟེར་བ་བཏགས་བཞག་ཡིན། ད་དེ་སྔ་ཡོད་པའི་དཔེ་ཆ་རྙིང་པ་རེད། དེ་འདྲ་བསྡུར་ཡོང་ན་ནི་ཆེ་ཤོས་འདྲ་བོ་ཆགས་སོང་། དེ་འདྲ་ལྟར་ད་མ་འོངས་པ་ལ་དེ་ལས་ཡག་དེ་མཛེས་མཛེས་དེ་འདྲ་ཡོང་ཆོག་རེད་བ། དེང་སང་ཡིན་ན་ད་ཅིག་བཀའ་བརྒྱུད་པའི་རྗེས་འཇུག་ཚང་མ་ཅིག་བཀའ་བརྒྱུད་ཀྱི་བསྟན་པ་ལ་ཤ་ཞེན་འདྲ་བོ་ཆེ་རུ་སོང་ནས་དཔེ་མང་པོ་ཅིག་ཡར་རྒྱས་བཏང་དང་བཏང་བཞིན་པ་རེད་བ། འོ་ད་དེ་ཡིན་དུས་ད་དེ་ལས་རྒྱ་ཆེ་ཙམ་འདྲ་བོ་ཅིག་ཡོང་གི་རེད་བ། དེ་འདྲ་གི་རེ་བ་ཡང་ཡོད། དེ་ཡིན་དུས་དེ་ནས་ཉེ་རབས་བར་གྱི་ཚང་མ་གང་ཉིད་ཉིད་རྦད་དེ་ཁ་སྐོང་བཟོ་དགོས་རེད་མ། དེ་འདྲ་བྱས་དེ་ནས་རྩ་བའི་གི་སྒྲོམ་གཞི་འདྲ་བོ་དེ་ཚོ་རྙིང་པ་ཡོད་པའི་ཐོག་ནས་དེ་ནས་མར་གཙང་སྨྱོན་ཧེ་རུ་ཀ་གི་མར་བླ་མ་བརྒྱུད་པ་ནས་རིམ་པ་ནས་བྱས། ཁོང་གི་སློབ་བརྒྱུད་ནས་བྱས། དེ་ནས་བརྒྱུད་པ་གཞན་དག་དེ་ཚོ་ནས་བྱས། དེ་ནས་ད་ལྟ་ང་ཚོའི་ཕྱིས་སུ་ཡང་དེའི་བཀའ་བརྒྱུད་གདམས་ངག་མཛོད་ཀྱི་ནང་ལོགས་ལ་ཡང་དེའི་བརྒྱུད་པ་དེ་ཚོ་བཞུགས་བསྡད་རོ། དབང་རྒྱུད་འགྲེལ་དེ་མིན་འབྲུག་པའི་ཕྱོགས་རེད། དེ་གང་གང་བཞུགས་བསྡད་པ་དེ་ཚོ་གི་བརྒྱུད་རིམ་དང་བཅས་པའོ། ད་དེ་འདྲས་ཀྱི་ཞུས་བཞག་ཡིན། བཀོད་བཞག་ཡོད། དེ་ནས་རྗེ་བཙུན་སྒམ་པོ་པའི་གི་སྒྲུབ་གནས་དང་འོ་གའི་སྒྲུབ་གནས་དེ་ཚོ་ཚང་མ་རྩད་གཅོད་འདྲ་བོ་བཏང་། ཡག་པོ་རྩད་ཆོད་སོང་། ཁྱེད་བར་སྐབས་དེ་ལ་རྦད་ནག་ཁུང་ཆགས་སོང་རེད། རྗེ་རིན་པོ་ཆེ་གི་སྒྲུབ་གནས་རེད་མ་གཏོགས། ད་དེ་ཚོ་ཡང་རྩད་གཅོད་འདྲ་བོ་ཐོབ། དེ་ཚོ་བྱས་དེ་ནས་ཡིན་ཅིག་འགྲིག་ད་དེ་ཚོ་ཅིག་ད་ཉམས་གསོ་ཟེར་ནས་ཆེན་པོ་ཅིག་ཡོང་གི་ཡོད་མ་རེད་དེ། འོ་ད་དེ་འདྲ་ཞིག་སྐུ་བརྙན་དེ་འདྲ་ཡང་ཞིང་ཡང་རོགས་པ་འདྲ་རྙེད་སོང་བ་དེ་འདྲ་ཡང་ཕུལ། དེ་ཚོ་པར་ལེན་བྱས། དེ་ནས་སྔ་ས་ནས་ད་དེ་སྒམ་པོ་ཆོས་འབྱུང་སྦྱོར་དྭགས་པོ་བཀའ་བརྒྱུད་ཆོས་འབྱུང་དེའི་ནང་ལོགས་ལ་ཡང་པར་དེ་ཚོ་བཀོད་བཞག་ཡོད་རེད། དེ་ནས་རས་ཆུང་པའི་སྒྲུབ་གནས་དེ་ཚོ་ཚང་མ་རྩད་གཅོད་བཏང་། དེ་ནས་མང་ཆེ་ལ་ཕྱིན་པ་ཡིན། ད་ས་གནས་ས་ཐོག་ལ་ཕྱིན་པ་ཡིན། དེ་ནས་ཕྱིན་ནས་པར་འདྲ་བརྒྱབ། དེ་ཚོ་ཡང་དེ་ད་ལྟ་བདེ་མཆོག་སྙན་བརྒྱུད་ཀྱི་ཆོས་འབྱུང་ཆེན་མོ་ཟེར་དེའི་སྒང་ནང་ནས་པར་དེ་ཚོ་བཀོད་བཞག་ཡོད། ད་མ་འོངས་པ་ལ་ཡག་ཐོག་ཡག་བརྩེགས་ཡོང་དགོས་དེ་བཤད་མ་དགོས་རོགས། ད་ངས་སོང་ནས་འདི་འདྲའི་ཅིག་འཁྱམ་ཤོར་འཁྱམ་མི་འཁྱམ་པོ་རེད། འཁྱམ་ཤོར་འགྲོ་ཤོར། འོ་ད་དེ་འདྲས་དེ་འདྲས་འགྲོ་ཅིག་རྩད་གཅོད་འདྲ་ཞིག་བཏང་བྱས་བྱས་ནས་དུས་ཚོད་འཕྲོ་བརླག་མེད་ཙམ་མེད་ཙམ་མ་གཏོགས་ལས་ཀ་ཆེན་པོ་ལས་ཐུབ་མ་རེད་བ། ད་དེ་འདྲ་བྱས་ན་ལོ་རྒྱུས་ཀྱི་ཡང་ཅིག་ཏིག་ཏིག་ཙམ་ཕན་འགྲོ་གི་རེད་བསམ་ནས། འོ་ད་དེ་འདྲས་བྱས་བཞག་རེད། དེ་རིང་གི་སྐབས་སུ་ཡང་ལོ་རྒྱུས་ངོ་སྤྲོད་ཞུ་ཡ་ཡིན་པས། འོ་དེ་འདྲས་ཞུས་བཞག་ན་ཡང་འགའ་ཤས་འགའ་ཤས་ལ་ཡང་ཕན་སྲིད་རེད་བ། འོ་དེ་འདྲས་ཀྱི་ཐོག་ནས་ཞུས་བཞག་པ་ཡིན།